རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་རབ་དགའ་ཡིན། ངའི་མིང་ལ་རིག་འབྱུང་ཡིན། ད་དེ་རིང་ང་གཉིས་ཀྱིས་ད་འགོ་བཙུགས་པའི་པོཌ་ཀ་སི་དྲི་བ་ཞུ་ཡས་འདི་གི་ད་ངོ་སྤྲོད་ཀྱི་ལེ་ཚན་གྱི་རྗེས་ད་ལེ་ཚན་དང་པོ་རུ་ཆགས་འདུག་ཨ་ནི་ད་དེ་རིང་དམིགས་སུ་བཀར་བྱས་ང་གཉིས་ཀྱིས་ད་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་འདི་ཆགས་འདུག་ད་ནང་ང་ཚོ་ནམ་རྒྱུན་འདི་ནས་བེད་སྤྱོད་བཏང་བསྡད་ཀྱི་ཚིག་བདེན་པ་ཞུ་ཡས་ཅིག་ཡོད་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཊུ་རུཐ་ཞུ་ཡས་དེ། ཨ་ནི་ད་བདེན་པ་ལབ་ཡས་དེ་ང་ཚོས་ནམ་རྒྱུན་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་པ་ཡིན་ན་ད་དེ་ལ་གོ་བ་ལེན་སྟངས་དང་མགོ་ཚོས་སྟངས་དེ་ཡང་མི་རེ་རེ་ལ་ཡང་མི་འདྲ་བ་ཡོད་སྲིད་ཀྱི་རེད་བསམ་པའི་དེ་འདྲའི་སྣང་བ་བྱུང་རོ། ཨ་ནི་དེ་ཡིན་དུས་ཨ་ནི་དེ་རིང་ང་ཚོའི་གི་ལྟ་ཡས་དེ་ཨ་ནི་ད་བདེན་པ་ལབ་ཡས་དེ་སློབ་ཚན་ག་འདྲའི་ཅིག་གི་ནང་ལ་བེད་སྤྱོད་བཏང་མ་བཏང་ལ་གཞི་བཞག་ཅིང་ཡང་གོ་བ་ལེན་སྟངས་མི་འདྲ་བ་ག་འདྲ་བྱུང་གི་ཡོད་མེད། ཨ་ནི་གོ་བ་ལེན་སྟངས་དེའི་བྱུང་རིམ་ག་འདྲ་ཡིན་མེད། བྱུང་སྟངས་ཀྱི་ལོ་རྒྱུས་ག་འདྲ་ཡིན་མེད་སྐོར་ལ་བཤད་ཡ་ཡིན། རེད་རེད། ད་ད་ལྟ་གི་ཁྱོད་ཀྱིས་སྒང་ནས་བཤད་པ་ནང་བཞིན་ང་ཚོ་དངོས་གནས་ཀྱི་དེ་རིང་གི་བརྗོད་བྱ་དེ་བདེན་པ་རེད། ཤིང་ནི་བདེན་པ་ལབ་ན་ག་རེ་རེད། ཨ་ནི་ང་ཚོ་ག་འདྲས་སེ་བདེན་པ་ལབ་ཡ་དེ་གོ་བ་ལེན་གྱི་ཡོད་རེད། ཨ་ནི་བདེན་པ་ལབ་ཡ་དེ་ལ་ལོ་རྒྱུས་དང་ཆོས་ལུགས་དང་ཚན་རིག་གི་ནང་ལ་དེ་ལ་དྲི་བ་ག་འདྲས་སེ་བཏང་གི་ཡོད་རེད། ག་འདྲས་སེ་ལྟ་གི་ཡོད་རེད། དེ་བྱས་ཙམ་པ་ད་དེ་རིང་གི་ང་གཉིས་ཀྱི་འདི་སྡེ་ཚན་འདྲ་བོ་དེ་རྒྱ་ཆེན་པོ་བྱས་ནས་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ། དང་པོ་ང་ཚོ་ཚན་རིག་གི་ནང་ལ་བདེན་པ་ཟེར་དེ་ག་འདྲས་སེ་བསམ་བློ་བཏང་དགོས་རེད། དྲི་བ་ག་འདྲས་སེ་བཏང་དགོས་རེད། དོགས་སློང་ག་འདྲས་བྱེད་དགོས་རེད། ཨ་ནི་གཉིས་པ་དེ་ལ་ལོ་རྒྱུས་སྨྲ་བ་དེ་ཚོ་གི་བདེན་པ་ཟེར་དེ་དེ་ལ་དྲི་བ་ཟེར་ན་རེད། བསམ་བློ་ག་འདྲས་སེ་བཏང་གི་ཡོད་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་ཡི་ཆོས་ཀྱི་ནང་ལ་ཡང་བདེན་པ་ཟེར་དེ་ག་འདྲས་སེ་ལབ་ཀྱི་ཡོད་རེད། དེ་ལ་ང་ཚོ་ག་འདྲས་སེ་བསམ་བློ་བཏང་དགོས་རེད། ག་འདྲས་སེ་དོགས་སློང་བྱེད་ཆོག་གི་རེད། འོ་དེ་འདྲས་བྱས་ནས་ང་ཚོ་གི་སྡེ་ཚན་གསུམ་འདྲ་བོ་ཅིག་སྒང་ནས་ད་ཕལ་ཆེར་མར་ཅིག་བཤད་ན་རེད་བ། ཨ་ནི་དེ་བྱས་ཙམ་པ་ད་རབ་དགའ་ལགས་ཁྱོད་རང་སྤྱིར་བཏང་གི་ཚན་རིག་གི་སྒང་ལ་སློབ་གཉེར་བྱེད་མཁན་དང་དེའི་སྒང་ཆེད་ལས་ཀྱི་སློབ་སྦྱོང་བྱེད་མཁན་ཅིག་ཡིན་དུས་ཙམ་པ་ངའི་དང་པོ་དེ་དྲི་བ་དེ་ཨ་ནི་ཚན་རིག་གི་ནང་ལ་བདེན་པ་ཟེར་དུས་ཙམ་པ་དེ་ལ་ག་འདྲས་བསམ་བློ་བཏང་གི་ཡོད་རེད། ག་འདྲས་དེ་ལ་དོགས་སློང་བྱེད་དགོས་རེད། དྲི་བ་ག་འདྲས་བཏང་གི་ཡོད་རེད། ད་བདེན་པ་ཟེར་དུས་ཙམ་པ་དེ་ག་རེ་ཟེར་གི་ཡོད་རེད་ད། ད་སྤྱིར་བཏང་ཚན་རིག་ཞུ་ཡས་དེ་ད་དེང་སང་ང་ཚོས་ཀྱི་ཚན་རིག་ལ་བསམ་བློ་བཏང་ཡོང་དུས་ཕལ་ཆེར་ད་ཅིག་བརྟག་དཔྱད་བྱས་བྱས། ཨ་ནི་སོ་སོའི་གི་ད་ཅིག་ཧའི་པོ་ཐེ་སིས་ཡོད་རོ། སོ་སོའི་གི་ད་ཚོད་དཔག་རུ་ཅིག་རྒྱག་བྱས་དེ་ལ་ད་དེ་བདེན་པ་རེད་འདུག་མི་འདུག་ལབ་ཡས་དེ་ད་བདེན་པ་ཞུས་ན་རེད། དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་མི་འདུག་ལབ་ཡས་དེ་ཨ་ནི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨ་ནི་བརྟག་དཔྱད་བྱེད་དགོས་རོ། ད་དེ་བརྟག་དཔྱད་ག་ཚོད་བྱེད་ཐུབ་མ་ཐུབ་དེ་ད་འཕྲུལ་ཆས་ལ་ཤུགས་ཆེན་པོ་རག་ལས་ཀྱི་ཡོད་རེད། དེ་ཡིན་ཙང་དེང་སང་གི་ཚན་རིག་གི་ད་ཅིག་ཞིབ་འཇུག་བྱེད་དོ། དེ་ངའི་བསམ་པ་ལ་ད་འདས་པའི་ལོ་200་ནང་ལ་ད་ཧ་ལམ་ཡར་རྒྱས་ཤུགས་ཕྱིན་ཡོད་རེད། ད་ཡིན་པ་ཡིན་ན་ཚན་རིག་གི་ད་ལྟ་བའི་ཆ་ཅིག་ཡོད་རེད། ཚན་རིག་གི་ལྟ་གྲུབ་ཞུས་ན་རེད། ལྟ་བའི་ཆ་དེ་ཕལ་ཆེར་ད་དེ་བྱུང་ཁུངས་འདྲ་བོ་དེ་ད་ཡུ་རོབ་ནང་ལ་ད་དེ་ལྟ་གྲུབ་སྨྲ་བ་མང་པོ་ཅིག་ནས་བྱུང་ཡོད་ས་རེད། ཁུངས་ཐུག་པ་ཡིན་ན། ད་དེ་ལྟ་གྲུབ་སྨྲ་བ་མང་པོ་ཅིག་ལ་རག་ལས་རེད། ཡིན་པ་ཡིན་ན་ད་ཁ་ཤས་ཅིག་ངས་ནན་ཏན་དུ་ཞུས་པ་ཡིན་ན། ད་དམིགས་སུ་བཀར་ནས་ངའི་བསམ་པ་ལ་ད་དེ་ཧྥ་རན་སི་གི་ལུང་པ་ལ་ད་ལྟ་ལྟ་གྲུབ་སྨྲ་བ་རེ་ནེ་ཌེ་ཀར་ཊི་ཞུ་བ་བྱུང་རེད། ངའི་བསམ་པ་ལ་ད་ཁོ་རང་གིས་བཤད་བཞག་རྒྱུ་གི་ད་ལྟ་བ་འཛིན་སྟངས་འདི་གི་ཚན་རིག་ལ་དེང་དུས་ཀྱི་ཚན་རིག་འདི་ལ་ད་དངོས་གནས་ཤུགས་ཆེན་པོ་ཅིག་ཤུགས་རྐྱེན་ཆེན་པོ་ཅིག་འཕྲད་ཡོད་རེད་བསམ་གྱི་འདུག་ལྟ་བ་འཛིན་སྟངས་འདི་ལ། དམིགས་སུ་བཀར་ནས་ཁོ་རང་གི་ད་ལྟ་བཤད་སྟངས་དེ་ལྟ་བ་ད་ཀར་ཊི་ཤན་ཌའུཊ་ཞུ་ཡས་ཅིག་ཡོད་རེད། ད་དེ་གི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན་ད་ཅིག་མདོར་བསྡུས་ནས་བཤད་པ་ཡིན་ན། ཁོ་རང་གི་ད་ཅིག་ང་ཚོས་ང་རང་གི་ད་གཟུགས་པོ་རེད། ང་རང་གི་སེམས་ཀྱི་ཕྱི་ལོགས་ལ་ད་ཅིག་ཕྱིའི་དངོས་པོ་ལབ་ཡས་ཅིག་བཞག་ཡ་འདུག་ཡ་མི་འདུག་ཡ་ལབ་ནས་ང་ཚོས་ཀྱི་ཅིག་བསམ་བཏང་ཡོང་དུས། ད་ཕལ་ཆེར་ད་ལྟ་ཕྱིའི་དངོས་པོ་ཅིག་ཡོད་མེད་དེ་ཁྱོད་རང་གི་ད་ཅིག་རྣམ་པ་ལ་ག་རེ་ཤར་མ་ཤར་ལ་རག་ལས་རེད་བ། ད་ཁྱོད་རང་གི་ད་ཕུང་པོ་ལྔ་ལ་ནི་རེད། ཁྱོད་རང་གི་ཚོར་བྱེད་དབང་པོ་ལྔ་གི་ཐོག་ནས་ག་འདྲས་ཅིག་ཚོར་བ་སྐྱེས་མ་སྐྱེས། ད་མིག་གིས་མཐོང་བ་རེད། ཨམ་ཅོག་གིས་སྒྲ་གོ་བ་རེད། ད་དེ་འདྲའི་འདྲ་བོ་ཅིག་ལ་རག་ལས་ཀྱི་རེད། ཡིན་པ་ཡིན་ན་ད་དེ་ལ་གཞི་བཞག་བྱས་ཕྱིའི་དངོས་པོ་དེ་དངོས་གནས་འདུག་ལབ་པ་ཡིན་ན་ཡང་ཕལ་ཆེར་ཡང་ཁོ་རང་ལ་དྲི་བ་འདི་ཅིག་འཁོར་ཡོད་ས་རེད། ད་ངའི་གཉིད་ལམ་ནང་ལ་ར། གཉིད་ལམ་ནང་ལ་ཨ་ནི་འདི་ནང་བཞིན་གྱི་དངོས་པོ་དེ་འདྲ་མཐོང་ཡ་འདུག་ཨ་ནི་གཉིད་ལམ་ནང་མཐོང་དངོས་པོ་དེ་ཡང་ཅིག་མིག་གིས་མཐོང་བའི་རྣམ་པ་ཅིག་ཤར་ཡ་འདུག་ཨམ་ཅོག་གིས་སྒྲ་ཅིག་གོ་བའི་རྣམ་པ་ཅིག་ཤར་ཡ་འདུག་དེ་ཡིན་དུས་ཨ་ནི་ད་ལྟ་ངའི་རྨི་ལམ་ད་ཉལ་མེད་པའི་དུས་ཚོད་དེ་ལ་ད་དངོས་པོ་ཅིག་མཐོང་བསྡད་རྒྱུ་དེ་དང་རྨི་ལམ་ནང་མཐོང་བཞག་རྒྱུ་གི་དངོས་པོ་དེ་ཚོ་གཉིས་བར་ལ་ཡང་ཁྱད་པར་ཞེ་པོ་ཅིག་ཡང་རྒྱུ་མཚན་ལ་གཞི་བཞག་ཅིག་བཞག་ཡ་མེད་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ཨ་ནི་ཕྱི་དངོས་པོའི་ཅ་ལག་དེ་དངོས་གནས་འདུག་མི་འདུག་ལབ་ཡ་དེ་ཡང་ངས་བརྒྱ་ཆ་100་ཐམ་པ་ཅིག་ཨ་ནི་ངེས་གཏན་གྱི་ཐོག་ནས་ཞུ་ཐུབ་ཡ་མི་འདུག་ལབ་ནས་ད་ཁོ་རང་ལ་དེ་འདྲའི་ཅིག་ཐེ་ཚོམ་ཅིག་རྨང་གཞི་གི་ཐེ་ཚོམ་ཤུགས་ཆེན་པོ་ཅིག་ལངས་རེད། ད་དེ་ལ་གཞི་བཞག་ཙང་ད་དེ་ཕྱི་དངོས་པོའི་གནས་ལུགས་ལ་ད་ངས་མཐར་ཐུག་པ་ཅིག་འདུག་ལབ་ནས་ལབ་ཡ་མི་འདུག་ཡིན་པ་ཡིན་ནའི་ད་ཁོ་རང་ཡང་གཉིས་པ་ག་རེ་གསུངས་ལབ་ན། ད་དེ་ངས་བརྒྱ་ཆ་100་ཐམ་པ་ལབ་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། ང་རང་གི་སེམས་ལབ་ཡ་ཅིག་ཡོད་རེད་བ། ད་དེ་ང་ལ་དྲི་བ་དེ་འཁོར་གྱི་འདུག་བ། དཔེར་ན་ཕྱི་དངོས་པོ་འདུག་མི་འདུག་ལབ་ཡ་དང་། ཨ་ནི་དོགས་པ་ལབ་ཡ་དེ་འདྲ་ལངས་ཡོང་དུས་ད་དོགས་པ་དེ་ལངས་སའི་གི་གཞི་འདྲ་བོ་ཅིག་དང་དྲི་བ་དེ་འཁོར་སའི་གི་ད་འཁོར་བ་པོ་ཅིག་ཡོད་རེད་བ། དྲི་བ་དེ་བསམ་བཏང་ངེས་ཅིག་ འདི་གི་ཨ་ནི་སེམས་ལབ་ཡ་དེ་ཏན་ཏན་ཡོད་ས་རེད། དེ་མེད་པ་ཡིན་ན་དྲི་བ་སླེབས་ཡ་ཡོད་མ་རེད། བསམ་བློ་འཁོར་ཡ་ཡོད་མ་རེད་བ། ད་དེ་འདྲའི་གི་བསམ་བློ་བཏང་མཁན་གྱི་བདག་ལབ་ན་རེད། ཨ་ནི་ང་ལབ་ན་རེད། སེམས་ལབ་ན་རེད། དེ་འདྲའི་ཅིག་ཏན་ཏན་ཡོད་ས་རེད་ལབ་རེད། ཡིན་པ་ཡིན་ན་ཕྱིའི་དངོས་པོ་གི་གནས་ལུགས་ལ་ལྟ་ཡོང་དུས་ཕྱིའི་དངོས་པོ་དེ་ཏན་ཏན་འདུག་ལབ་ནས་ཅིག་ངས་བཤད་ཐུབ་ཀྱི་མི་འདུག་ད་དེ་ཐེ་ཚོམ་ལབ་ནས་ཅིག་ཁོ་རང་གིས་ཞུས་པ་དེ་ངས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཐེ་ཚོམ་དང་མ་ཤེས་པའི་ཐེ་ཚོམ་དེ་ད་ཚན་རིག་གི་ནང་ལ་བཤད་པ་ཡིན་ན་ད་གལ་ཆེན་པོ་ཞེ་པོ་རེད་བ། ཅིག་ག་འདྲས་ཅིག་བརྟག་དཔྱད་བྱས་པ་ཡིན་ན་དང་པོ་ཤེས་ཀྱི་ཡོད་མདོག་མདོག་མ་བྱས་པ་བྱས། ཨ་ནི་ཤེས་ཀྱི་མེད་བསམ་པའི་ཨ་ནི་བསམ་པ་དེ་གི་དབང་དུ་སོང་བྱས་ཨ་ནི་བརྟག་དཔྱད་བྱས་ཏེ། ད་ཁོ་རང་གིས་ཞུས་པ་དེ་ད་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ར། ད་ལྟ་གྲུབ་སྨྲ་བ་ནང་ནས། ད་གཞན་ཞིག་ཡང་ཨ་ནི་ཨིན་ཇི་གི་ལུང་པ་ནང་ལ་ཡང་ཨེམ་པི་རི་སིསི་ལབ་ནས་དེ་འདྲའི་ལྟ་གྲུབ་སྨྲ་བ་དེ་འདྲ་བྱུང་རེད། ད་ཁོ་རང་ཚོ་གི་ད་བཤད་སྟངས་བྱས་པ་ཡིན་ན། ཨེམ་པི་རི་སི་ཛམ་ལབ་དུས་ང་ཚོའི་ཕྱིའི་དངོས་པོ་ཡིན་ན་རེད། ནང་སེམས་ཡིན་ན། ད་སེམས་ལབ་ན་རེད། ནང་སེམས་ནང་ལོགས་ལ་མྱོང་ཚོར་བྱུང་རྒྱུ་དེ་ཚོ་ཚང་མ་ད་འདུག་མི་འདུག་ད་དངོས་ཡོད་གནས་ཚུལ་ལ་འདུག་མི་འདུག་ད་བདེན་པ་རེད་འདུག་མི་འདུག་དེ་ང་ཚོས་གཞི་བཞག་ས་དེ་དངོས་སུ་ང་ཚོའི་མྱོང་བ་ལ་གཞི་བཞག་དགོས་འདུག་ར། ཨ་ནི་ཕྱིའི་དངོས་པོ་དེ་འདུག་མི་འདུག་ལབ་ཡ་དེ་ང་ཚོ་ཚོར་བྱེད་དབང་པོ་ལ་མྱོང་བ་ཅིག་ག་འདྲས་ཤར་མ་ཤར། ཨ་ནི་དེ་ལ་གཞི་བཞག་བྱས་མ་གཏོགས་ང་ཚོ་བཤད་ཡ་མི་འདུག་དེ་ནང་བཞིན་གྱི་ནང་སེམས་ཀྱི་མྱོང་ཚོར་དེ་ཚོ་ཡང་གཅིག་པ་གཅིག་རྐྱང་རེད། དེ་ལ་ཡིན་དུས་ཁོ་ཚོས་ཀྱིས་ང་ཚོའི་ཕྱི་དངོས་པོའི་གི་གནས་ལུགས་དེ་འདྲ་རེད་ཤག་ཅིག་འདུག་མི་འདུག་ལབ་ཡ་དེ་ང་ཚོས་དེ་གི་མྱོང་བ་ག་རེ་སྐྱེས་མ་སྐྱེས་ལ་ང་ཚོས་ཀྱིས་གཞི་བཞག་བྱས་ཨ་ནི་འདུག་ལབ་ཡ་དེ་རེད་འདུག་མ་གཏོགས། ད་དཔེར་ན་ཆ་བཞག་པ་ཡིན་ན་ཕྱི་ལོགས་ལ་ད་ཤིང་སྡོང་ཅིག་མཐོང་ཡོང་དུས་རེད་བ། ཨ་ནི་ཤིང་སྡོང་དེ་ངའི་མིག་ལ་ཤར། ཤིང་སྡོང་དེ་གི་གཟུགས་བརྙན་དེ་མིག་ལ་ཤར་བྱས་དེ་ང་ཚོས་ངོས་བཟུང་པ་དེ་ཨ་ནི་ངས་འདུག་ལབ་ཡ་རེད་མ་གཏོགས། ཤིང་སྡོང་འདི་ངོ་མ་ད་ཕྱི་ལོགས་ལ་འདུག་གས་ལབ་ཡ་དེ་དྲི་བ་དེ་ཕལ་ཆེར་ང་ཚོའི་ལག་པ་འཆང་ཡ་ཡོད་མ་རེད་ལབ་ནས་ཁོ་ཚོས་དེ་འདྲ་བཤད་ཀྱི་རེད། ང་ཚོའི་མྱོང་བ་དེའི་སྐོར་ལ་མ་གཏོགས་དངོས་ཡོད་གནས་ཚུལ་ལ་ཤིང་སྡོང་དེ་འདུག་མི་འདུག་ལབ་ཡ་དེ་ང་ཚོས་ཤེས་ཐུབ་མ་རེད། ག་རེ་ཟེར་ན་ང་ཚོའི་ཐད་ཀར་ཤིང་སྡོང་དེ་ང་ཚོའི་རྒྱུད་ལ་ཤར་ཡ་གང་ཡང་ཡོད་མ་རེད། ཤིང་སྡོང་གི་གཟུགས་བརྙན་དེ་མ་གཏོགས། ད་ཁོ་ཚོ་གི་ལྟ་བ་འཛིན་སྟངས་དེ་འདྲ་ཅིག་རེད། ད་དེ་ཚོའི་གི་ལྟ་བའི་གི་ཨ་ནི་ངའི་བསམ་པ་ལ་ད་ཚན་རིག་གི་ད་ཅིག་ལྟ་སྟངས་ཅིག་ཡོད་རེད་བ། དེང་སང་ཚན་རིག་གི་ལྟ་སྟངས་དེ་ལྟ་ཚུལ་དེ་ལ་ཨ་ནི་ངས་ཏན་ཏན་ད་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་ས་རེད་བསམ་གྱི་འདུག་ད་དེ་ཅིག་བསམ་པ་རབ་དགའ་ལགས་ཁྱོད་རང་གི་སྒང་ནས་བཤད་ན་ཞེ་ད་དེ་ཚོ་དངོས་གནས་ཀྱི་རེ་ནེ་ཌི་ཁར་ཡིན་ན་རེད། ད་ལྟ་གི་ཨིམ་པི་རི་ཡ་ལི་ཛམ་གྱི་བསམ་བློ་བཏང་སྟངས་ད་དེ་བུ་ལ་ད་ལྟ་གི་ཌེ་བིད་ཧིའུམ་དེ་ཚོ་ཡོང་གི་ཡོད་རེད་བ། དེ་ཚོ་ཡོང་དུས་བསམ་པ་དེ་ཚོ་གི་དངོས་གནས་ཀྱི་བདེན་པ་ཟེར་ན་རེད། ཕྱི་དངོས་པོ་ལ་ག་འདྲ་དོགས་སློང་བྱེད་དགོས་རེད། དྲི་བ་བཏང་དགོས་ཟེར་ཏེ། ད་གང་ལྟར་ཁོ་རང་ཚོ་ཡ་དེ་དྲི་བ་བཏང་ནས་ཡོང་རྒྱུ་ཅིག་རེད། ད་འདི་ཚོ་ཚང་མ་དྲི་བ་བཏང་གི་བཏང་གི་དོགས་སློང་བྱེད་ཀྱི་བྱེད་ཀྱི། ད་ངས་དེ་ལ་དྲི་བ་དེ་ག་རེ་ཟེར་བསམ་པ། ད་ལྟ་ཨིམ་པི་རི་ཡ་ལི་ཛམ་ཟེར་ན་ཁོ་ཚོ་ག་རེ་ནས་ང་ཚོ་གི་ཕྱི་ལོགས་ཀྱི་བདེན་པ་ཟེར་ན་གང་ལྟར་བདེན་པ་དེ་ང་ཚོ་ཚད་མཐོ་ལ་ང་རང་ཚོ་མྱོང་བ་ལ་མྱོང་བ་ཉམས་མྱོང་དེ་ལ་ང་ཚོ་རྨང་གཞི་བྱས་ནས་ཨ་ནི་ང་ཚོ་བསམ་བློ་བཏང་དགོས་རེད། ད་དེ་ཅི་ཟེར་བསམ་པ་ང་དྲི་བ་ག་རེ་ཡོང་ལབ་ན། ཨ་ནི་ང་རང་ཚོ་མི་ལ་གཅིག་ད་ཉམས་མྱོང་བྱེད་དགོས་རེད། གཅིག་ང་རང་ཚོ་མི་ཚང་མ་ལ་འཆར་སྣང་ཟེར་རྒྱུ་རེད། ཨི་མེ་ཇི་ནེ་ཤན་ཟེར་རྒྱུ་རེད། བསམ་བློ་སྦུག་ལ་ཉམས་མྱོང་མ་ཡིན་པ་གི་ཤུགས་ཆེན་པོ་ཞིག་མ་འོངས་པ་གི་དོན་དག་མང་པོ་ཞིག་ད་ལྟ་ནས་འཆར་ཐུབ་ཡ་དེ་ལ་ག་རེ་ཟེར་དགོས། རྟོག་བཟོ་བྱེད་ཐུབ་ཡ། ཡང་ན་འཆར་སྣང་བྱེད་ཨི་མེ་ཇིན་བྱེད་ཐུབ་ཡ་རེད་བ། འཆར་སྣང་གི་བློ་ཅིག་ཤུགས་ཆེན་པོ་ཞིག་ཡོད་རེད་བ། དེ་གཅིག་རེད། གཉིས་པ་དེ་ལ་ཨ་ནི་ཁོ་ཚོ་གི་མྱོང་བ་ཟེར་དུས་ཙམ་པ་མི་གལ་སྲིད་གང་ཟག་སྒེར་གཅིག་ཡིན་ན་ཨིན་ཌི་བི་ཇུ་ཨལ་གཅིག་ཡིན་ན། མི་སྒེར་དེ་གི་ད་ལྟ་གི་ཁོ་རང་ལ་ཡོད་རྒྱུ་གི་ཁོ་རང་གི་གཟུགས་པོ་དང་ཁོ་རང་གི་བསམ་བློ་གཅིག་ཡོད་རེད། ཁོ་རང་གི་ད་ལྟ་ཡོད་རྒྱུ་གི་མི་དེ་ལ་རྨང་གཞི་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨིན་ཌི་བི་ཇུ་ཨལ་དེ་ལ་བེ་སི་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡང་ན་འདི་ཁས་ལེན་གྱི་ཡོད་རེད། དཔེ་བཞག་ན་མི་ང་ཚོ་གཅིག་ངའི་ལྟ་སྟངས་གཅིག་ག་ནས་ང་ཚོ་ཚང་མ་ལ་འདི་ཡོད་རེད་བ། བསམ་བློ་བཏང་སྟངས་གཅིག་སྒང་ནས་ང་ཚོ་ལ་ལོ་རྒྱུས་ཀྱི་དྲན་པ་ཟེར་རྒྱུ་ད་ཕལ་ཆེར་ཧིས་ཊོ་རི་ཀལ་མེ་མོ་རི་རེད་བ། ཨ་ནི་གཅིག་ང་ཚོ་ཇེ་ནེ་ཊིག་མེ་མོ་རི། ཇེ་ནེ་ཊིག་མེ་མོ་རི་ཟེར་ཙམ་པ་ད་ང་རང་ཚོ་ང་གཉིས་ཆ་མི་རེད། འགྲོ་བ་མི་རེད། དེའི་སྒང་ནས་ང་ཚོ་ཧོ་མོ་སེ་པིན་གྱི་རིགས་དེ་རེད། ཤུགས་ཆེ་ཡ་དེ་རེད་བ། དེ་གི་ང་ཚོ་ལ་དེ་གི་ཇིན་གྱི་རྒྱུན་རིགས་རྒྱུན་ཟེར་གོ་ར། རིགས་རྒྱུན་གྱི་དྲན་པ་ཅིག་ཡོད་རེད། ཇེ་ནེ་ཊིག་མེ་མོ་རི་ཅིག་དེ་ལབ་དུས་ཙམ་པ་དེ་ཚོའི་སྒང་ནས་བསམ་བློ་བཏང་དུས་ཙམ་པ་མི་གཅིག་གིས་ད་ལྟ་ཁོ་གི་བདེན་པ་ཅིག་ཕྱི་ལོགས་ཀྱི་ཟེར་ན་རེད། གང་ལྟར་བདེན་པ་ཅིག་ཁོ་རང་གི་རྙེད་མ་རྙེད་ད་དེ་མཐོང་མ་མཐོང་ད་ཁོ་རང་གི་ཧ་གོ་མ་གོ་ཟེར་ཡ་དེ་ད་ལྟ་གི་མི་དེ་གཅིག་པོ་གི་གཟུགས་པོ་དང་ད་ལྟ་གི་མི་དེ་གཅིག་པོ་ལ་རག་ལས་ཀྱི་མི་འདུག་དེ་ལས་རྦད་དེ་ལོ་རྒྱུས་རིང་པོ་ཞེ་པོ་ལ་ལྟ་དགོས་ཀྱི་འདུག་དེ་སོང་ཙང་ཁོ་གི་ད་ལྟ་གི་མི་ཚེ་འདིའི་ནང་ལ་ཁོ་རང་གི་ཉམས་སུ་མྱོང་མེད་ན་ཡང་ཁོ་ལ་དེ་བག་ཆགས་ཀྱི་རྒྱུན་དེ་ཡོད་ན་རེད་བ། དེ་གི་བག་ཆགས་ཀྱི་རྒྱུན་ཟེར་ན་ད་ངས་གི་ག་རེ་ཞུ་དགོས་ལབ་ན་རེ་སི་ཌུ་ཨིན་ཕུ་ལུ་ཨེན་སི་རེད་བ། དེ་གི་སྔོན་མ་སྔོན་མ་གི་ཁོ་གི་རིགས་རྒྱུན་གྱི་རྒྱུན་ཡིན་ན་རེད། ཡང་ན་ལོ་རྒྱུས་ཀྱི་ཁོ་ལ་བག་ཆགས་ཀྱི་རྒྱུན་དེ་ཁོ་སྒང་ལ་ཡོད་ན། ཨ་ནི་ཁོ་གི་དེ་གཅིག་གཉིས་པ་དེ་ལ་ཁོ་འཆར་སྣང་དེ་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་གི་མི་དེ་གི་གཟུགས་པོ་གི་ཉམས་སུ་མྱོང་དགོས་དེ་འདྲའི་རེད་མི་འདུག་ཨ། དེ་བསམ་བློ་བཏང་ཡ་མི་འདུག་ཨེ་ད། རེད་རེད། ད་ཁྱེད་རང་གི་དེ་རེད། དྲི་བ་གནད་འགག་ཆེན་པོ་ཞིག་བཏང་བསམ་གི་འདུག་ད་ངའི་བསམ་པ་ལ་ད་ཨེམ་པི་རི་སི་ཛམ་གི་ཐོག་ད་ཁོ་རང་ཚོ་གི་ཨེམ་པི་རི་སིསི་ཁོ་རང་ཚོ་གི་བཤད་སྟངས་བྱས་པ་ཡིན་ན། ཕལ་ཆེར་ཁོ་ཚོ་གི་ད་ཅིག་ང་ཚོ་གི་བག་ཆགས་ལབ་ཡ་ཅིག་འདུག་ དེ་འདྲའི་རིགས་ལ་ཁོང་ཚོས་ཁས་ལེན་ག་ཚོད་ཞུ་གི་ཡོད་ན་བསམ་གྱི་འདུག་གང་ཞེས་པ་ན་ཁོང་ཚོ་གིས་བཤད་ན་ང་ཚོས་ངེས་གཏན་དུ་ཞུ་ཐུབ་ཡས་ཀྱི་གནས་དེ་ཚོ་ད་མྱོང་བ་མངོན་སུམ་ལ་གཞི་བཞག་ན་མ་གཏོགས། དེ་མ་ཡིན་པའི་གཞན་པ་དེ་ཚོ་ལ་ང་ཚོས་ཀྱི་ཐེ་ཚོམ་ཟ་ཆོག་པའི་ཡུལ་རེད་ལབ་ཀྱི་ཡོད་རེད། ད་ཁོང་ཚོ་ཡིས་འདི་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་བག་ཆགས་ལབ་ཡ་ཅིག་ཡོད་དང་མེད་ལབ་ཡ་དེ་ཕལ་ཆེར་ད་ཁོང་ཚོ་གིས་དྲི་བ་བཏང་ཆོག་གི་རེད་བསམ་གྱི་འདུག་ཏན་ཏན་བཏང་གི་རེད་བསམ་གྱི་འདུག་ད་བག་ཆགས་ལབ་ཡ་ཅིག་ཡོད་པ་ཡིན་ན་བག་ཆགས་དེ་ཡོད་པའི་གི་ང་ཚོ་ལ་མྱོང་བ་ཅིག་ག་འདྲས་བྱས་ནས་ཤར་གྱི་རེད། ཡོད་པ་ཅིག་ག་འདྲས་ཧ་གོ་གི་རེད། ད་དེ་ལ་རྒྱུ་མཚན་ཅིག་ག་འདྲས་བྱས་ནས་བཞག་གི་རེད་ལབ་ནས་ཏན་ཏན་བགྲོ་གླེང་བྱས་ཡོད་ཀྱི་རེད་བསམ་གྱི་འདུག་ད་ཁོང་ཚོ་གི་བཤད་སྟངས་བྱས་པ་ཡིན་ན་ད་ཁྱེད་རང་གི་ཨི་མ་ཇི་ནེ་ཤན་ཞུ་རོགས། ད་ང་ཚོའི་བསམ་བློ་ནང་འཆར་སྣང་བྱུང་སྟངས་འདི། འདི་ཁོ་རང་ཚོ་གི་ཞུ་སྟངས་བྱས་པ་ཡིན་ན་ཁྱེད་རང་གི་སེམས་ནང་འཆར་སྣང་ག་འདྲས་བྱུང་ན་རེད། འཆར་སྣང་བྱུང་པའི་དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། དེ་དངོས་པོ་དེ་ད་ངས་དཔེ་ཅིག་བཞག་རོགས། དཔེ་ཆ་བཞག་ན་ད་རི་བོང་རྭ་ཅོ་ཅན་འདྲ་བོ་ཅིག་ཡིན་པ་ཡིན་ན། རེད་ཨང་། ད་རི་བོང་རྭ་ཅོ་ཅན་དེ་ཁྱོད་རང་འཛམ་གླིང་ནང་ག་པར་འཚོལ་ག་ཕྱིན་པ་ཡིན་ན་རྙེད་ཡས་ཡོད་མ་རེད་བ། ཡིན་པ་ཡིན་ན་ཁྱེད་རང་གི་བསམ་བློ་ནང་དེ་འདྲས་ཅིག་འཆར་ཡས་དོ། ཅིག་རི་བོང་ཅིག་རྭ་ཅོ་ཡོད་རྒྱུ་ཅིག་ད་དེ་གལ་སྲིད་དྲི་བ་བཏང་ན་རེད། ད་དེ་འདྲས་ངའི་བསམ་བློ་ནང་ཤར་ཡས་འདུག་ཟིན་པ་ཡིན་ན་དངོས་སུ་ཡོད་མ་རེད། ད་དངོས་སུ་མེད་པའི་མངོན་སུམ་དུ་མྱོང་བའི་དབང་དུ་མ་སོང་པའི་དངོས་པོ་ཅིག་ང་ཚོ་ལ་ག་འདྲས་ཅིག་ནས་ཨ་ནི་ཤར་ཡས་ཡོད་རེད་ཟེར་བ། དེ་ཁོ་རང་ཚོ་ཡིས་ག་རེ་ཞུ་གི་རེད་ཞུས་པ་ཡིན་ན། ཨ་ནི་འདི་གལ་ཡོད་མ་རེད། རི་བོང་རྭ་ཅོ་ལབ་ཡིན་དུས་རི་བོང་བྱས། རི་བོང་ཁོ་རང་ཁྱོད་རང་ཡང་མཐོང་མྱོང་ཡོད་རེད་བ། རྭ་ཅོ་ཡང་ལོགས་སུ་མཐོང་མྱོང་ཡོད་རེད་བ། རེད། དེ་ཡིན་ཙང་རི་བོང་རྭ་ཅོ་ཅན་དེ་ཡིན་ཡས་བལྟས་པ་ཡིན་ན་དེ་འདྲའི་ཆ་ཤས་ཅིག་བསྡུས་བྱས། ཆ་ཤས་དེ་ཡང་ཨ་ནི་མར་དུམ་བུ་བཏང་པ་ཡིན་ན་ཁྱོད་རང་གིས་མངོན་སུམ་དུ་མཐོང་མྱོང་ཆོག་གི་མྱོང་བ་གི་ཉམས་མྱོང་ཡོད་ངེས་ཀྱི་ཡོད་ཆོག་གི་ཨ་ནི་དངོས་པོ་དེ་འདྲ་བསྡུས་བྱས་ཨ་ནི་ཁྱོད་རང་ལ་དེ་འདྲའི་གི་འཆར་སྣང་སྐྱེ་བ་མ་གཏོགས་ཁྱོད་རང་ལ་རྩ་བ་ཉིད་ནས་ཨ་ནི་ཅིག་མྱོང་བ་མེད་པའི་ཨ་ནི་དངོས་པོ་ཅིག་ཁྱེད་རང་རྒྱུད་ལ་ཤར་ཡ་ཡོད་མ་རེད། ད་དཔེ་ཆ་བཞག་ན་ད་དྲི་བ་སྙིང་རྗེ་མོ་འདི་འདྲ་ཡོད་རེད། དཔེ་ཆ་བཞག་ན་ད་ཁྱེད་རང་མི་སྐྱེས་དུས་ནས་ཡོད་མི་ཅིག་ལོང་བ་ཡིན་པ་ཡིན་ན། ད་ཁོ་རང་ལ་ད་ང་ཚོའི་གི་ད་ཅིག་ཁ་དོག་གི་མྱོང་བ་ཅིག་སྐྱེ་གི་འདུག་དེ་ནང་བཞིན་ཅིག་ཁོ་རང་ལ་སྐྱེ་ཡ་ཡོད་རེད་པས། ད་ཨེམ་པི་རི་སིསི་གིས་ཞུས་ན་ད་ཁོ་རང་ལ་དེའི་མྱོང་བ་དེ་རྩ་བ་ཉིད་ནས་སྐྱེ་ཡ་ཡོད་མ་རེད་ལབ་ནས་ཕལ་ཆེར་དེ་འདྲ་ཞུ་གི་རེད། ད་དེ་འདྲའི་ཁོ་རང་གི་སེམས་པ་ནང་ཁ་དོག་ལབ་ཡ་ཅིག་འཆར་ཐུབ་མ་རེད་ལབ་ནས་ཁོ་ཚོས་ཏན་ཏན་དེ་འདྲ་རུ་ཞུ་གི་རེད་བསམ་གི་འདུག་རེད་རེད། ད་དེ་ལ་ང་ཡང་བསྐྱར་དྲི་བ་ག་རེ་ཡོང་གི་འདུག་ལབ་ན། རེད་རེད། ངས་ད་གིན་ཞུས་བག་ཆགས་ཞུས་ཙམ་པ་ད་ལྟ་ངས་ད་གིན་ཞུ་ཡ་གི་བག་ཆགས་དེ་ངས་ད་ལྟ་ང་ཚོ་གི་ནང་ཆོས་ཀྱི་ནང་ལ་བསམ་བློ་བཏང་ཡ་གི་ང་ཚོ་སྐྱེ་བ་སྔ་ཕྱི་གི་བག་ཆགས་ཟེར་ཡ་ཅིག་དང་ང་ཚོ་གི་རྣམ་ཤེས་ཀྱི་རྒྱུན་གྱི་བག་ཆགས་དེ་མ་རེད། ངས་ད་དེ་མ་རེད། དེ་ད་གསལ་བོ་རེད་ཤག་ཡིན་ནའི་ད་འདི་ང་ཚོའི་ཇེ་ནེ་ཊིག་མེ་མོ་རི་དེ་ཕལ་ཆེར་ཚན་རིག་པ་ཚང་མ་ཁས་ལེན་དགོས་མ་ཤེས། ད་ཡིན་ན་ཚན་རིག་གི་ནང་གི་སྡེ་ཚན་ཁ་ཤས་ཀྱིས་དེ་ལ་བརྟག་དཔྱད་བྱེད་དགོས་རེད། དེ་ཕལ་ཆེར་དེ་ཁས་ཟེར་ན་རེད། དེ་ལ་དོ་སྣང་ཡང་བྱེད་དགོས་རེད། དེའི་སྒང་བདེན་པ་ཡང་མཐོང་གི་ཡོད་རེད་བ། ད་དེ་འདྲ་ནས་བསམ་བློ་བཏང་དུས་ཙམ་པ་ཁོ་མྱོང་བ་དེ་ཡིན་གཅིག་མིན་གཅིག་མི་གང་ཟག་ད་ལྟ་མི་སྒེར་བ་དེ་གཅིག་པོ་གི་མྱོང་བ་ཡིན་དགོས་ཡ་གཅིག་མི་འདུག་བ། དེ་གཅིག་རེད། གཉིས་པ་དེ་ངས་ག་རེ་བསམ་ལབ་ན། ད་ལྟ་ཁྱོད་བཤད་ཡ་གི་ཁ་དོག་དེ་མི་ལོང་བ་གཅིག་གི་ཁོ་ཁ་དོག་གི་ལོང་བ་གཅིག་ན་ཁོ་ཁ་དོག་མཐོང་མྱོང་མེད་དུས་ཙམ་པ་ཁོ་ལ་ཁ་དོག་གི་བསམ་བློ་ཟེར་ན་རེད། ཁ་དོག་གི་ཁོན་སེབ་དེ་ཁོ་ལ་ཡོང་གི་མ་རེད་ཟེར་ཅིག་རེད་བ། ད་དེ་ང་བསམ་བློ་བཏང་ད་གཅིག་ག་རེ་རེད་ཟེར་ན། ད་དེའི་སྦུག་ལ་ཕལ་ཆེར་ང་ཚོ་གི་ཆོམ་སྐི་སྦུག་ལ་ཁྲིད་ཡོང་ན་དེ་མ་འགྲིག་ཡ་མི་འདུག་རེད་བ། ཆོམ་སྐི་གི་བསམ་བློ་བཏང་ད་ནོམ་ཆོམ་སྐི་གི་ཁོ་སྐད་བརྡ་རིག་པ་གི་མཁས་པ་ཅིག་རེད། ཁོ་རང་གི་བསམ་བློ་བཏང་ད་ལ་སྐད་ཡིག་ཟེར་ཡ་དེ་ལེང་གུ་ཨེཇ་ཟེར་ཡ་དེ་ང་ཚོ་གི་ཐོག་ལྷན་སྐྱེས་ནས་ང་ཚོ་གི་རྒྱུད་ལ་ཡོད་རེད། ལྷན་སྐྱེས་རེད། ཨིན་ནེཊ་རེད་ཟེར་གི་ཡོད་རེད་བ། ལྷན་སྐྱེས་རེད། ལྷན་སྐྱེས་རེད་ཟེར་དུས་ཙམ་པ་ད་ལྟ་གི་ང་གཉིས་ཀྱིས་འདི་ཟེར་གི་ཡོད་མ་རེད། དེ་ཡར་ལོ་ངོ་སྟོང་ཕྲག་མང་པོ་ཡར་འགྲོ་གི་ཡོད་རེད་བ། ད་གལ་སྲིད་སྐད་ཡིག་ཟེར་དེ་ལྷན་སྐྱེས་ཡིན་ན། ད་ངས་གལ་སྲིད་སྐད་ཡིག་ཟེར་དེ་ཨིན་ནེཊ་ཡིན་ན། གལ་སྲིད་མི་ལོང་བ་དེ་ཡིན་ནའི་ལོང་བ་དེ་གི་རྒྱུད་ལ་ཁ་དོག་གི་སྐད་ཡིག་དེ་ཡོད་པ་ཡིན་ན། ཨ་ནི་ཁོ་ལོང་བ་ཁོ་ད་ལྟ་གི་མི་ཚེ་འདི་ལ་ཁོ་ཁ་དོག་མཐོང་མྱོང་མེད་ནའི་ཁོ་གི་ལྷན་སྐྱེས་ཀྱི་ཁོ་ལ་ལྷན་སྐྱེས་ཀྱི་རྒྱུད་ལ་ཁ་དོག་གི་སྐད་ཡིག་དེ་ཡོད་པ་ཡིན་ན། ཨ་ནི་རྩ་བ་ཉིད་ནས་ཁོ་ལོང་བ་ཡིན་ཚུལ་ཁོ་ཁ་དོག་གི་བསམ་བློ་འཁོར་ཐུབ་ཀྱི་མ་རེད། ཁ་དོག་མཐོང་མྱོང་མ་རེད། ད་དེ་ཡང་དེ་བཤད་མ་ཐུབ་ཡ་ཅིག་རེད་འདུག་བ། ད་དེ་ང་ཚོ་སྐད་བརྡ་རིག་པ་ཟེར་དགོས་རེད། སྐད་ཡིག་གི་བསམ་བློ་བཏང་སྟངས་ཆོམ་སྐི་དང་ཁོ་ཚོ་གི་བསམ་བློ་བཏང་སྟངས་འཁྱེར་ཡོང་ན། ད་ཡང་དེ་དྲི་བ་དངོས་གནས་དྲང་གནས་ཀྱི་དྲི་བ་སྙིང་རྗེ་བོ་ཆགས་ཡ་རེད་འདུག་བ། རེད་རེད། འདི་དངོས་གནས་ཁྱེད་རང་གིས་ཞུས་པ་འདི་རེད། ངས་གནང་རོགས་ཞུ་རེད་བསམ་གྱི་འདུག་ཅིག་ང་ཚོ་ལ་ཅིག་ད་ཤེས་བྱ་ལབ་ཅིག་ཡོང་བ་འདི་ཨ་ནི་ཕྱི་དངོས་པོ་འདི་ང་ཚོ་ལ་ཤར་བ་གཅིག་པུ་མ་རེད། ཨ་ནི་ནང་ལ་ང་ཚོའི་གི་ངོས་ནས་ད་ཅིག་སྒྲོམ་གཞི་ལབ་དགོས་རེད། ཕྲེམ་ཝོརཀ། རེད་རེད་ཨང་། ང་ཚོ་ནང་ལ་ཨིན་ནེཊ་ལི་ལྷན་སྐྱེས་ཀྱི་སྒྲོམ་གཞི་ཅིག་ཡོད་རེད། ད་སྒྲོམ་གཞི་ཅིག་ཡོད་པའི་རྐྱེན་གྱིས་ད་ང་ཚོ་ལ་ད་ཁྱེད་རང་གིས་དཔེ་བཞག་ར་ཅོམ་སྐི་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ད་ཁོ་རང་ཡང་ད་རང་ཞུ་གི་ཡོད་རེད་བ། ང་ཚོ་ལ་ཅིག་སྤུ་གུ་ཆུང་ཆུང་ཅིག་ལ་སྐད་ཆ་བཤད་ཡས་ཀྱི་ནུས་པ་ཡོང་ཡས་དེ་སྤུ་གུ་ཆུང་ཆུང་དེ་ལ་ཨ་ནི་ང་ཚོ་བསླབ་བྱ་རྒྱུ་གཅིག་པུ་མ་རེད། ཁོ་རང་ལ་ལྷན་སྐྱེས་ཀྱི་ཨ་ནི་ནུས་པ་ཅིག་ཡོད་རེད། ལྷན་སྐྱེས་ཀྱི་ད་ཁོ་རང་གི་སེམས་ལབ་ན་རེད། ཇེ་ནེ་ཊིག་ཨིན་ཌའོ་མེན་ཊི་ཞུ་ན་རེད། གཟུགས་པོ་ནང་ད་རྒྱུན་འདྲ་བོ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་སྐད་ཆ་བཤད་ཀྱི་ནུས་པ་ད་དེ་ངས་ཏན་ཏན་རེད་བསམ་གི། ད་དེ་ལ་ད་དམིགས་བསལ་གྱི་ད་ལྟ་ཇིན་ལབ་ད་དེ་ཚོ་ད་དུས་རབས་20་པའི་སྐད་ཆ་རེད། རེད་རེད་ཨང་། དུས་རབས་20་དང་21་པའི་སྐད་ཆ་ཡིན་དུས། ད་དེ་རིགས་ལ་ཡང་དེ་ཧིའུམ་དང་ད་ཨེམ་པི་རི་སི་སིསི་ཡོད་ར། ད་ཁོ་རང་ཚོ་ལྟ་གྲུབ་སྨྲ་བ་དེ་ཚོའི་གི་ད་ཅིག་ཞེ་དྲག་ཧ་གོ་གི་ཡོད་མ་རེད། ཁོ་ཚོ་གི་རྗེས་ལ་རེད་བ། ད་དེང་སང་ག་རེ་བཤད་ཀྱི་ཡོད་ན་དེ་དངོས་གནས་ཡ་ཡ་རེད་རེད་བ། ད་དེ་དངོས་གནས་ངའི་དྲི་བ་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་བ། ཨ་ནི་ཕལ་ཆེར་ད་དེང་སང་གི་ལྟ་གྲུབ་སྨྲ་བ་གི་ད་དེ་འདྲའི་ཐོག་ལ་དྲི་བ་བཏང་གི་ཡོད་ཀྱི་རེད། ངའི་བསམ་པ་ཡིན་ན། རེད་རེད། ཡ་ད་དེ་ཁྱེད་རང་ཡ་དྲི་བ་སྙིང་རྗེ་མོ་ཞིག་བཏང་། ད་ངས་ཁྱེད་རང་ལ་དྲི་བ་ཞིག་བཏང་ཡ་ཡོད་རེད། རེད་རེད། ད་ང་ཚོས་ད་ལྟ་ཚན་རིག་སྐོར་ལ་བཤད་རེད། ཡིན་པ་ཡིན་ན་ཁྱེད་རང་འདྲ་བོ་ཡིན་ན་ད་རྒྱབ་ལྗོངས་འདི་ད་ཆོས་ལུགས་ཀྱི་ལོ་རྒྱུས་རེད། ད་དེ་འདྲའི་གི་ཐོག་ཆགས་ཀྱི་ཡོད་རེད་བ། ཧིས་ཊི་རི་གི་ཐོག་ལ། དེ་ཡིན་དུས་ད་ཧིས་ཊི་རི་ནང་ལ་ཅིག་ད་བདེན་པ་ལ་བྱས། དེ་འདྲའི་ཅིག་ཊུ་རུཐ་ལ་བྱས། ཧིས་ཊོ་རི་ཀལ་ཊུ་རུཐ། ཧིས་ཊོ་རི་ཀལ་ཕེཀཊ་ལ་བྱས། དེ་འདྲའི་ཅིག་བཞག་ཡ་ཡོད་རེད་པས། དེ་འདྲའི་བཞག་པ་ཡིན་ན་ག་འདྲའི་ཅིག་ནས་ད་ཅིག་གཏན་ལ་ཕབ་ཀྱི་ཡོད་མེད། ད་དེ་སྐོར་ལ་ཁྱེད་རང་ཅིག་བཤད་རོགས་གནང་། ད་ད་ལྟ་གི་ལོ་རྒྱུས་ཀྱི་སྒང་ལ་ལོ་རྒྱུས་ཀྱི་བདེན་པ་ཟེར་ན་རེད། ཧིས་ཊོ་རི་ཀལ་ཕེཀཊ། ཡང་ན་འདི་ཕྱོགས་ལྷུང་མེད་པའི་བདེན་པ། ཨོབ་ཇེག་ཊིབ་ཊུ་རུཐ་རེད་བ། དེའི་སྒང་ལ་སྐད་ཆ་བཤད་དུས་ལོ་རྒྱུས་སྒང་ལ་བདེན་པ་ཟེར་ནས་བཞག་ཡ་ཡོད་རེད་ཡོད་མ་རེད་ཟེར་ནས། ད་དེ་ང་བྱས་ན་ཤོད་ཡ་ཁག་པོ་དཔེ་རེད། ག་རེ་བྱས་ལབ་ན་རྩོད་པ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་དེའི་སྒང་ལ་ལོ་རྒྱུས་ཟེར་དུས་ཙམ་པ་ཁོ་སྡེ་ཚན་ཡང་མང་པོ་རེད། དམག་མི་དམག་གི་དམག་དོན་གྱི་ལོ་རྒྱུས། ཆབ་སྲིད་ཀྱི་ལོ་རྒྱུས། བུད་མེད་ཀྱི་ལོ་རྒྱུས། ད་དེང་སང་ལོ་རྒྱུས་ཀྱི་སྡེ་ཚན་དེ་ཕྱོགས་མང་པོ་ལ་ཁ་བཀྲམ་ནས་འགྲོ་གི་ཡོད་རེད་བ། དེ་བྱས་ཙམ་པ་སོ་སོ་ཕྱོགས་སོ་སོ་གི་ཅིག་བདེན་པ་ལ་ངོས་འཛིན་བྱེད་སྟངས་དང་བདེན་པ་ལ་དྲི་བ་བཏང་སྟངས་དོགས་སློང་བྱེད་སྟངས་དེ་ལོགས་ཀ་ལོགས་ཀ་ཡིན་གྱི། ད་ཡིན་ནའི་ལོ་རྒྱུས་སྒང་ལ་ཡང་ལྟ་གྲུབ་ཀྱི་གནད་འགག་གི་དེབ་དང་དེ་འདྲའི་ཁ་ཤས་ཡོད་རེད། དཔེ་བཞག་ན་ཨི་ཨེཆ་ཁར་གི་What is History? ལོ་རྒྱུས་ལབ་ན་ག་རེ་རེད། ལོ་རྒྱུས་ལབ་ན་ཅི་ཞིག་རེད་ཟེར་ཡ་གི་1962ལ་དེབ་ཅིག་བྲིས་ཡོད་རེད། ད་ཁོ་གི་རྩོད་པ་དེ་ག་རེ་ཟེར་ཙམ་པ་ཁོ་གི་ལོ་རྒྱུས་ཀྱི་བདེན་པ་ཟེར་ཡ་དེ་ཁོ་གི་བདེན་པ་ཟེར་ཡ་དེ་ཕྱོགས་གཉིས་ལ་བཀར་ཡོད་རེད། ལོ་རྒྱུས་ཀྱི་བདེན་པ་དང་ལོ་རྒྱུས་འབྲི་མཁན་དེ་གི་བདེན་པ། Historical fact and historian's fact ལབ་ནས་ཁོ་གི་དབྱེ་བ་གཉིས་ལ་བཀར་གྱི་ཡོད་རེད། ཁོ་གི་དབྱེ་བ་གཉིས་ལ་བཀར་འོང་ཙམ་པ་ཁོ་གི་རྩོད་པ་འགྲོ་རྩོད་པ་ཟེར་ན་དྲི་བ་དེ་ག་རེ་བཏང་དགོས་ལབ་ན། ལོ་རྒྱུས་ཀྱི་བདེན་པ་ཟེར་ནས་ང་ཚོ་གི་བཤད་ཐུབ་ཡ་ཡོད་པ་མ་རེད། ག་རེ་ཟེར་ན་ལོ་རྒྱུས་ཀྱི་བདེན་པ་ཟེར་དེ་ང་ཚོ་ཡག་པོ་ཞིག་མར་བལྟས་ནས་བལྟས་ནས་འགྲོ་དུས་ཙམ་པ་ཕལ་ཆེར་ལོ་རྒྱུས་འབྲི་མཁན་དེ་གིས་ཁོ་རང་གི་འགྲེལ་བཤད་རྒྱབ་ཤོག་ཁོ་རང་གི་འགྲེལ་བཤད་ཁོ་རང་གི་ཨིན་ཊར་པི་ཊེ་ཤན་ད་དེ་ལོ་རྒྱུས་ཀྱི་བདེན་པ་ཆགས་ཀྱི་རེད། དེ་སོང་ཙང་ལོ་རྒྱུས་ཟེར་ན་མ་ཟེར་ན་ལོ་རྒྱུས་འབྲི་མཁན་དེ་གིས་ག་འདྲས་སེ་ལོ་རྒྱུས་འགྲེལ་བཤད་རྒྱབ་མ་རྒྱུ་ལོ་རྒྱུས་ཀྱི་བདེན་པ་ཟེར་དེ་དེ་རེད་ཟེར་ན་ད་ཁོ་སྐད་ཆ་དེ་འདྲ་གཉིས་ག་རེ་ཟེར་དགོས་རེད། སྐད་ཆ་དེ་ཚོ་རྙོག་དྲ་ཚ་བོ་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་སྒང་ལ་ཁོ་གི་དཔེ་གཅིག་བཞག་རེད། དཔེ་ག་རེ་བཞག་ལབ་ན། གལ་སྲིད་ལོ་རྒྱུས་ཟེར་ཡ་དེ། ལོ་རྒྱུས་ཀྱི་བདེན་པ་ཟེར་ཡ་དེ་ང་ཚོ་གི་རྒྱ་མཚོ་སྦུག་ནས་ཉ་ཟིན་ཡ་དེ་འདྲ་ཅིག་ཡིན་ན། ཨ་ནི་ལོ་རྒྱུས་ཀྱི་བདེན་པ་ཟེར་ཡ་དེ་ཉ་བཙོང་ས་གི་ཁྲོམ་ལ་ཕ་གི་གི་ཉ་བཙོང་མཁན་དེ་ཚོ་གི་ཁྲོམ་གི་སྒང་ལ་བཤམས་བཞག་རྒྱུ་ཉ་དེ་ཚོ་ནང་བཞིན་འགྲོ་ཅིག་ལྟ་ཆོག་ཆོག་ལེན་ཆོག་ཆོག་དེ་འདྲ་ཅིག་མ་རེད་ད། ལོ་རྒྱུས་ཀྱི་བདེན་པ་ཟེར་དེ་ག་འདྲ་ཟེར་ལབ་ན། རྒྱ་མཚོ་ཆེན་པོ་ཅིག་གི་སྦུག་ལ་ཡོད་ཀྱི་ཉ་དེ་ཚོ་ཟིན་དགོས་ཀྱི་དུས་ཙམ་པ་ཉ་པ་དེ་རེད་བ། ཉ་ཟིན་མཁན་དེ་ཉ་པ་དེ་གལ་སྲིད་ལོ་རྒྱུས་འབྲི་མཁན་དེ་ཡིན་ན། ཁོ་གིས་རྒྱ་མཚོ་གི་ཕྱོགས་ག་བ་ནས་ཁོ་གིས་ཉ་ཟིན་གི་རེད། ཉ་ག་འདྲས་ཟིན་གི་རེད། ཉ་ག་འདྲས་ཟིན་གི་རེད། ཨ་ནི་ཉ་ག་རེ་ཁོ་རང་གིས་ཟིན་ཡ་ལ་དགའ་བོ་ཡོད་རེད། དེ་སོང་ཙང་མཐའ་མ་དེ་ལ་ཉ་ག་བ་ནས་ཟིན་མ་ཟིན་དང་ཉ་ག་འདྲས་ཟིན་མ་ཟིན་དེ་ལ་རག་ལས་གི་རེད། དེ་སོང་ཙང་ལོ་རྒྱུས་འབྲི་མཁན་དེ་གིས་ཁོ་ལ་ལོ་རྒྱུས་ཀྱི་རྒྱུ་ཆ་དེ་ཕུན་སུམ་ཚོགས་པ་ཞིག་ཡོད་ནའི་མཐའ་མ་དེ་ལ་ཁོ་རང་གིས་རྒྱུ་ཆ་ག་རེ་འདེམས་སྒྲིག་བྱས་མ་བྱས་འདེམས་སྒྲིག་བྱེད་རྒྱུ་དེ་ལ་རྨང་གཞི་བཞག་ནས་ཨ་ནི་ཁོ་རང་གིས་ལོ་རྒྱུས་དེ་ག་འདྲས་བཤད་མ་བཤད་དེ་ནས་ཨ་ནི་བདེན་པ་གི་སྐད་ཆ་དེ་ད་བདེན་པ་ཟེར་གལ་སྲིད་བཤད་ཡོད་ན། དེ་འདྲས་ཞིག་ཐོན་གི་རེད་མ་གཏོགས་ལོ་རྒྱུས་ཀྱི་བདེན་པ་ལ་ནི་ཁ་བྱང་བྱེད་ཡ་ཅིག་ཡོད་མ་རེད། དེ་སྒང་ལ་ཁོ་འཐད་པ་ཅིག་ག་རེ་ཞིག་ལ་ཁོ་སྐད་ཆ་དེ་ཚོ་ཡང་ཕྱོགས་གཅིག་ནས་ལྟ་སྟངས་ཡོད། ཨ་ནི་ལོ་རྒྱུས་ཀྱི་བདེན་པ་བཤད་མཁན་གྱི་ལོ་རྒྱུས་འབྲི་མཁན་དེ་གིས་ང་ཚོ་ལོ་རྒྱུས་ཟེར་ཙམ་མང་ཆེ་བ་ང་ཚོ་དུས་འདས་པ་དེ་ལ་ལྟ་གི་ཡོད་རེད། ཨ་ནི་ཁྱོད་རང་གི་ད་ལྟ་འདས་པ་ལ་ལྟ་ཙམ་ཁྱོད་རང་གི་གནས་སྟངས་དེ་ཁྱོད་ག་རེ་འོག་ལ་ཡོད་ན་ཁྱོད་ད་ལྟ་གི་གནས་སྟངས་འོག་ལ་ཡོད་རེད་ཟེར་བ། གནས་སྟངས་དེ། ད་ལྟ་གི་སྤྱི་ཚོགས་དང་ཆབ་སྲིད་དང་དེ་གི་ཤུགས་རྐྱེན་དང་གནས་སྟངས་འོག་ལ་ཡོད་རེད། གཉིས་པ་དེ་ལ་ཁྱོད་རང་གི་ལོ་རྒྱུས་ལ་ལྟ་ཡ་གི་མིག་དེ་ད་ལྟ་གི་ད་ལྟ་གི་མིག་དེ་རེད་ཟེར་བ། Present eyes དེ་གི་ལྟ་གི་ཡོད་རེད། དེ་བྱས་ཙམ་པ་ཨ་ལས་དང་པོ་ཁོ་རང་ཁྱོད་རང་ཡོད་ཡ་དེ་གནས་སྟངས་ད་ལྟ་ཅིག་ལྟ་ཡ་གི་མིག་དེ་ཨ་ནི་ད་ལྟ་གི་མིག་དེ་ནི་ལྟ་དུས་ཙམ་པ་ཨ་ནི་ལོ་རྒྱུས་ཀྱི་བདེན་པ་དེ་ག་འདྲས་སེ་ཁྱོད་ཡ་ལ་རྒྱབ་ཤ་བརྒྱབ་ནས་འགྲོ་ཐུབ་ཀྱི་རེད། དེ་ཐུབ་ཡ་ཡོད་མ་རེད། ཨོ་ཁོ་འདི་བཤད་ཀྱི་ཡོད་རེད། ད་ཁོ་གི་ཅིག་བསམ་བློ་བཏང་སྟངས་ལ་ཕལ་ཆེར་ལོ་རྒྱུས་ཀྱི་བདེན་པ་ཟེར་ནི་ག་ཡ་མེད་ཁྱོད་རོགས་ཅིག་བཤད་ཀྱི་ཡོད་རེད། མཐར་གཅིག་ནི་བད་ཐག་ཆད་ནི་བཤད་མེད་ཁྱོད་ཅིག་ཨང་། ཨ་ལས་ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་རེད། ད་ང་ཚོའི་གི་ད་ཁྱོད་རང་བཤད་སྟངས་བྱས་ན་ད་ཁོང་གི་ད་ཅིག་ང་ཚོ་ག་འདྲ་བྱུང་མ་བྱུང་འདི་ད་ལོ་རྒྱུས་སྨྲ་བ་འདི་གི་ག་རེ་བཤད་མ་བཤད་ཁོ་རང་གི་ཀུན་སློང་ལ་ཕལ་ཆེར་རག་ལས་སྲིད་རེད། ད་དེ་འདྲ་ཞུ་གི་ཡོད་འགྲོ་འདུག་ད་ཡིན་པ་ཡིན་ན་ཡང་ད་ལོ་རྒྱུས་སྨྲ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཕལ་ཆེར་ཡང་ལོ་རྒྱུས་ནང་ལ་བྱུང་མྱོང་མྱོང་གི་ད་བྱུང་ཚར་ཆོག་གི་སྐད་ཆ་ཁ་ཤས་ཡང་ཕལ་ཆེར་ཚང་མས་གི་ཁས་ལེན་བྱེད་ཐུབ་ཡས་དེ་འདྲ་ཡོད་སྲིད་རོ། ད་ངས་དཔེ་ཆུང་ཆུང་བཞག་པ་ཡིན་ན་ད་ཨ་རི་གི་ལོ་རྒྱུས་ནང་བཤད་པ་ཡིན་ན་ཨེ་བྷ་ར་ཧམ་ལིན་ཀོན་ཞུ་ཡས་ཀྱི་སྲིད་འཛིན་ཅིག་བྱུང་བ་རེད་བ། ད་དེ་ལ་ལོ་རྒྱུས་སྨྲ་བ་སུ་གིས་བཤད་ན་མ་བཤད་ན་ད་དེ་ཕེཀཊ་རང་མ་རེད་བས། ད་དེ་ལ་ཁོང་གིས་ག་རེ་ཞུ་གི་རེད། ད་ཁོ་དེ་རྩོད་པ་དེ་ཚོ་དཔེ་སྙིང་རྗེ་རང་ལོ་རྒྱུས་ཀྱི་བདེན་པ་ཟེར་ད་ད་རང་ལོ་རྒྱུས་ཀྱི་ཕེཀཊ་ལབ་ན་ག་རེ་ལབ་དགོས་རེད། ཨིན་ཌི་བི་ཇུ་ཨལ་ཅིག་ལབ་གི་ཡོད་རེད། ཨི་ཝེན་ཊི་ཅིག་སྒང་ལ་དུས་གཅིག་གི་སྒང་ལ་སྐད་ཆ་བཤད་གི་ཡོད་རེད། དོན་རྐྱེན་གཅིག་གི་སྒང་ལ་སྐད་ཆ་བཤད་གི་ཡོད་རེད། ཡང་ན་ཨིན་ཌི་བི་ཇུ་ཨལ་སྒང་ལ་བཤད་གི་ཡོད་རེད། ཡང་ན་སོ་སའི་ཊི་སྤྱི་ཚོགས་གཅིག་གི་སྒང་ལ་བཤད་གི་ཡོད་རེད་ཟེར། ད་དེ་ལ་རྩོད་པ་ཡོད་རེད། E.H. Carr གིས་What is History ལོ་རྒྱུས་ལབ་ན་ག་རེ་ལབ་ཡ་དེ་1962ལ་བཏོན་རེད། དེ་གི་ལོ་ཁ་ཤས་རྗེས་ལ་ད་ག་རང་དེ་ལ་དགག་པ་ཡོང་རེད། དགག་པ་རྒྱག་མཁན་གཅིག་ད་ལྟ་གི་J.R. Elton ཟེར་མཁན་གཅིག་གིས་1967ལ་The Practice of History ལ་ད་ལོ་རྒྱུས་ཀྱི་ལག་ལེན་ལབ་ཡ་དེབ་ཅིག་བྲིས། ད་ཕལ་ཆེར་དེབ་དེ་གང་ཟག་ཁོ་ར་E.H. Carr གི་དེབ་དེ་ལ་དགག་པ་འདྲ་བོ་ཅིག་རེད། ད་ད་ལྟ་གི་J.R. Elton གི་དེབ་དེ་བོ་ལ་ཁོ་གི་རྩོད་པ་སྙིང་རྗེ་བོ་ཅིག་ག་རེ་རྒྱག་གོ་ལབ་ན། ལོ་རྒྱུས་ཀྱི་བདེན་པ་ཟེར་དེ་ཡོད་རེད། དེ་ང་ཚོ་སུ་གང་གིས་དེ་ཡོད་མ་རེད་ལབ་ཐུབ་ཀྱི་མ་རེད། ག་རེ་བྱས་ན་ག་རེ་བྱུང་ཡིན་པ་དེ་ལོ་རྒྱུས་ཀྱི་བདེན་པ་རེད། ལོ་རྒྱུས་བོ་ལ་ག་རེ་བྱུང་ཡིན་པ་དེ་བྱུང་ཡོད་རེད། དེ་དངོས་གནས་དྲང་གནས་མི་བྱུང་ཡ་དེ་དུས་ཚོད་ངེས་ཅན་ཅིག་གི་འོག་ལ་བྱུང་ཡོད་རེད། མི་མང་པོ་ཅིག་ལ་དེ་གི་ཉམས་སུ་མྱོང་ཡོད་རེད། དེ་སོང་ཙང་དེ་ང་ཚོ་གི་ཨིན་ཇིའི་གི་ནང་ལ་ག་རེ་ཟེར་གི་ད་deny་བྱེད་ཐུབ་ཡ་ཡོད་མ་རེད། ཡིན་ནའི་ང་ཚོ་གི་ག་རེ་ལོ་རྒྱུས་ཀྱི་བདེན་པ་ག་རེ་རེད་དང་ལོ་རྒྱུས་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་གི་མིན་དེ་གཉིས་དོན་དག་ལོགས་པ་རེད། ཡིན་ནའི་ལོ་རྒྱུས་ལ་ག་རེ་བྱུང་རྒྱུ་དེ་བྱུང་ཚར་རེད། དཔེ་བཞག་ན་ཟེར་ཁོ་དཔེ་ཅིག་ག་རེ་ལབ་ན། The William Conqueror གིས་ཨིང་ལན་ལ་ཨིང་ལན་དེ་བཙན་འཛུལ་བྱས་རེད། invade་བྱས་རེད། ཁོ་ག་རེ་ཅིག་ཝི་ལིམ་ད་ལྟ་གི་འདི་William the Conqueror གིས་ག་འདྲ་སེ་ཨིང་ལན་དེ་བཙན་འཛུལ་བྱས་ལབ་ཡ་དེ་ང་ཚོས་ག་རེ་ཅིག་བྱས་ལབ་ཡ་དེ་བཤད་ཐུབ་མ་རེད། ཡིན་ན་ག་རེ་བཤད་ཐུབ་ལབ་ན་ཁོ་གིས་བཙན་འཛུལ་བྱས་རེད། བྱས་ཡ་དེ་ལ་རྒྱུ་མཚན་ཅིག་ཡོད་རེད་ཟེར་ཅིག་དེ་གཉིས་བཤད་ཐུབ་རེད། དེ་ཅིག་བསམ་པ་ལོ་རྒྱུས་ཀྱི་བདེན་པ་ཟེར་བསམ་པ་ག་རེ་ཞིག་ལབ་ན་ལོ་རྒྱུས་གང་ཟག་ཧ་གོ་ཡ་དང་གང་བདེན་པ་གང་ཟག་ཧ་གོ་ཡ་དེ་བཤད་ཀྱི་ཡོད་མ་རེད། ད་ག་རེ་བྱུང་རྒྱུ་དེ་བུ་ནི་ཨ་ནི་ག་ཚོད་ཟིག་ང་ཚོ་གི་ཡང་བསྐྱར་ཚུར་ཁྱེར་ཡོང་ཐུབ་ཡ་འདུག Rediscovery་བྱེད་ཐུབ་ཀྱི་འདུག་རེད་བ། ཡང་བསྐྱར་ཁྱེར་ཡོང་ཐུབ་ཀྱི་འདུག་དེ་ནི་ཨ་ནི་ང་ཚོས་བདེན་པ་ཅིག་བཤད་ཐུབ་ཀྱི་རེད། དེ་ཅིག་བསམ་པ་ལོ་རྒྱུས་ཀྱི་བདེན་པ་ཟེར་དུས་ག་རེ་བྱུང་ཡིན་པ་གང་ཟག་ཤེས་དགོས་ཀྱི་ཡོད་མ་རེད། ཨ་ནི་ལོ་རྒྱུས་འབྲི་མཁན་དེ་གའི་གང་ཟག་ཤེས་མཁན་ཅིག་ཡང་ཡོང་ཐུབ་ཁར་མ་རེད། ཡིན་ནའི་ག་རེ་བྱུང་རྒྱུ་གི་དེ་ལ་ཁོ་ག་རེ་བྱུང་རྒྱུ་དེ་ཁོ་རང་རང་རྐྱ་འཕེར་བ་གི་དེ་ལ་ཁྱད་ཆོས་ཅིག་ཡོད་རེད། དེ་ལ་ཁོ་གི་independent existence of the event་ལབ་གི་འདུག་ག་རེ་བྱུང་རྒྱུ་དེ་གི་དེ་ལ་independent existence་དེ་ཡོད་རེད། དེ་ང་ཚོ་གི་མེད་ཡ་བཟོ་ཐུབ་ཀྱི་མ་རེད། གཉིས་པ་དེ་ལ་ཁོ་གི་ཚན་རིག་ཁྱེར་ཡོང་དགོས་རེད། ཁོ་གི་ག་ལབ་ན་ང་ཚོ་གི་ལོ་རྒྱུས་ལ་ལྟ་དུས་ཙམ་པ་ཚན་རིག་གི་བསམ་བློ་བཏང་སྟངས་དེ་ཁྱེར་ཡོང་ནས་ལྟ་ན་ཕལ་ཆེར་འགྲིག་གི་མ་རེད་མདོག་མདོག་བཤད་ཀྱི་ཡོད་རེད། ཁོ་ག་རེ་བྱེད་ལབ་ན་ཚན་རིག་གི་ལས་ཀ་དེ་ག་ལབ་ན་ག་རེ་ནས་དེ་ལ་བརྟག་དཔྱད་བཏང་ཡ་དེ་རེད། བརྟག་དཔྱད་བཏང་ཡ་དེ་ཁོ་བརྟག་དཔྱད་དེ་རྦད་དེ་མུ་མཐུད་ནས་རེད་བ། ཡང་ནས་ཡང་དུ་བསྐྱར་ནས་བསྐྱར་དུ་ཁོ་གི་repeating experiment་ཟེར་གི་འདུག་བ། ཡང་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བརྟག་དཔྱད་བཏང་བརྟག་དཔྱད་བཏང་ནས་ཨ་ནི་དྲི་བ་ཡིན་ན་དྲི་བ་དེ་ར་སྤྲོད་བྱེད་ཐུབ་ཀྱི་འདུག་རེད་བ། ཡང་ན་དེ་གི་hypothesis་དེ་གི་ཚོད་དཔག་དེ་ར་སྤྲོད་བྱེད་ཐུབ་ཀྱི་འདུག་ཡང་ན་ཁོ་གི་གྲུབ་དོན་solution་དེ་ར་སྤྲོད་བྱེད་ཐུབ། ཚན་རིག་གི་ལས་ཀ་དེ་རེད། ཡིན་ནའི་ལོ་རྒྱུས་སྨྲ་བ་དང་ལོ་རྒྱུས་ལ་འབྲི་མཁན་དེ་ཚོ་གི་ག་འདྲ་སེ་ལོ་སྟོང་ཕྲག་གཅིག་གི་སྔོན་ལ་བྱུང་རྒྱུ་དེ་ཕར་འགྲོ་ནས་རྒྱབ་ཆ་བརྒྱབ་དེ་གང་ཟག་ཚུར་ཁྱེར་ཡོང་ནས་ཡང་བསྐྱར་བརྟག་དཔྱད་ག་འདྲ་སེ་བཏང་ནས་ཨ་ནི་ལྟ་དགོས་རེད། དེ་སོང་ཙང་ལོ་རྒྱུས་ཀྱི་སྒང་བསམ་བློ་བཏང་ནས་ཚན་རིག་གི་བསམ་བློ་དེ་ཁྱེར་ཡོང་ན་རྙོག་དྲ་ཡོད་རེད་ཟེར་ཁོ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཡ་ད་ནི་ང་རང་བསམ་བློ་དེ་ཁོ་གཉིས་ཆ་གི་ད་ཁོ་གཉིས་ཆ་ད་དེ་ནང་གི་དཔེ་མཚོན་གཉིས་རེད་བ། ད་ཡིན་ན་ཁོ་ཚོ་ཚང་མ་གི་ལོ་རྒྱུས་ཀྱི་བདེན་པ་ག་རེ་ཟེར་དྲི་བ་བཏང་གི་ཡོད་རེད། ད་ད་ང་གཉིས་ཀས་དྲི་བ་བཏང་གི་ཡོད། དོགས་སློང་བྱེད་ཀྱི་ཡོད་རེད། ཁོ་ཚོ་ཡང་ད་རང་དོགས་སློང་བྱེད་དྲི་བ་བྱེད་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། དེ་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད་བསམ་གི་འདུག་ད་ང་རང་གི་བསམ་ཚུལ་ལ། ད་ནི་སྙིང་དེ་ཡ་དེ་སྙིང་རྗེ་པོ་འདུག་ཡ། དེ་དངོས་གནས་བསམ་བཏང་ཡོང་དུས་ཅིག་ཚན་རིག་དང་ད་ཅིག་ལོ་རྒྱུས་ཀྱི་ནང་ད་ཅིག་སློབ་སྦྱོང་བྱེད་ཡོང་དུས་ད་ཅིག་བདེན་པ་ལབ་ནས་བསམ་བཏང་སྟངས་ཅིག་ཡོད་རེད། ད་དེ་སློབ་ཚན་གྱི་རང་བཞིན་ལ་གཞི་བཞག་བྱས་ཡ་ངོ་བོ་དེ་ལ་གཞི་བཞག་བྱས། ད་ངའི་དྲི་བ་འདི་ཅིག་ཡོད། ད་ང་ཚོའི་གསན་མཁན་རྣམ་པ་ནང་ལ་ད་ཕལ་ཆེར་མང་པོ་ཡོད་ཀྱི་རེད། ད་ང་རང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ནས་ད་ཡང་ནང་ཆོས་ཀྱི་ལྟ་གྲུབ་དེ་འདྲ་ལ་ཀློག་ཡས་འདྲ་བོ་ཞིག་དགའ་བོ་ཡོད་རེད། ད་ག་ཚོད་འགོ་ཚུགས་ན་མ་ཚུགས་ན་ཀློག་ཡས་དགའ་བོ་ཡོད་རེད། ད་དེ་ཡིན་དུས་ད་ཁྱེད་རང་གི་བསམ་ཚུལ་ནང་ལ་ད་དེ་ང་ཚོའི་ད་ལྟ་བཤད་བཞག་རྒྱུ་གི་བདེན་པ་ལབ་དེ་གཏན་ལ་ཕབ་ཚུལ་ཅིག་འདུག་དེ་ད་ཁྱེད་རང་ཡང་ནང་ཆོས་ཀྱི་ད་ལྟ་གྲུབ་སྨྲ་བ་དེ་ཚོ་གི་བཤད་བཞག་རྒྱུ་དེ་ལ་ཁོང་ཚོ་གི་ག་རེ་རེ་ཅིག་ད་བཤད་ཡོད་རེད། ཁོང་ཚོ་གི་བསམ་ཚུལ་ག་འདྲ་ཅིག་ཡིན་ན་ད་ཁྱེད་རང་གི་དེ་ཐོག་ལ་ག་རེ་དྲན་ག་རེ་བསམ། ནང་ཆོས་སྒང་ལ་ད་ང་དམིགས་བསལ་གྱི་ཡང་སྐད་ཆ་དྲང་པོ་ཡོད་རེད་བ། ལྟ་གྲུབ་སྨྲ་བ་དེ་ཚོ་སྒང་ལ་ཞེ་དྲག་རྒྱུས་མེད་རེད་བ། ནང་ཆོས་ཀྱི་བུ་ལ་ད་ལྟ་གྲུབ་སྨྲ་བ་ཟེར་ན་འགྲིག་གོ་རེད། ཡིན་ན་སྤྱི་ཡོངས་ནས་ང་ཚོ་གི་ནང་ཆོས་ཀྱི་ནང་ལ་བདེན་པ་ཟེར་དུས་ཙམ་པ་དབྱེ་བ་འགྲོ་ད་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་པ་ར། Conventional truth་ད་ཁ་ཤས་དེ་ལ་relative truth་དེ་ཟེར་གྱི་འདུག་དེ་ཏག་ཏག་འགྲོ་བཞིན་འདུག་བ། ད་ཨ་ནི་ཅིག་དོན་དམ་གྱི་བདེན་པ། Ultimate truth་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་དོན་དག་ག་རེ་ཟེར་ཙམ་པ་དེ་གང་ལྟར་དེ་ལས་སླ་བོའི་སྒང་ནས་ང་ཚོ་བསམ་བློ་བཏང་བ་ཡིན་ན། སྣང་ཚུལ་དང་གནས་ཚུལ་མཐུན་གྱི་མ་རེད། ག་རེ་ང་ཚོ་ལ་appear་བྱས་ག་རེ་ང་ཚོ་གི་རེད་བསམ་པ་དེ་དང་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་reality་དེ་ལ་ལྟ་གི་འགྲོ་དུས་ཙམ་པ་ཁོ་གཉིས་མཐུན་གྱི་ཡོད་མ་རེད། ཁོ་གཉིས་བར་ལ་ཁྱད་པར་ཡོང་གི་རེད། ག་རེ་ཅིག་ལབ་ན་དངོས་ཡོད་གནས་ཚུལ་སྒང་ནས་ང་ཚོ་གི་ལྟ་འགྲོ་དུས་ཙམ་པ་འཇིག་རྟེན་གྱི་སྒང་གི་ཅ་ལག་ཟེར་ན་རེད། ད་གང་ལྟར་ག་རེ་ཅིག་ཡིན་པ་ནས་ཁོ་རང་རང་རྐྱ་འཕེར་བ་མ་རེད་ཟེར་བ། རང་རྐྱ་འཕེར་བ་ཁོ་ཡི་ད་རང་སྟེང་གི་སྒང་ལ་བྱས་ན་ཁོ་ལ་independent existence་དེ་ཡོད་བ་མ་རེད། ག་ལབ་ན་ཁོ་སྟོང་པ་ཉིད་རེད། སྟོང་པ་རེད། རང་བཞིན་གྱིས་གྲུབ་པའི་རང་བཞིན་གྱིས་མ་གྲུབ་པ་ཡང་ན་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། སྐད་ཆ་དེ་བཤད་ཀྱི་འདུག་ད་མཐའ་མ་དེ་ལ་བདེན་པ་ཟེར་དུས་ཙམ་པ་ཕལ་ཆེར་ ཁོ་རང་རྐྱ་འཕེར་བ་མ་ཡིན་པ་རང་བཞིན་གྱིས་མ་གྲུབ་པ་ཅིག Independent existence དེ་མེད་རྒྱུ་ཅིག་ད་བདེན་པ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད། དེ་ལ་ངས་ཀྱི་ང་རང་གི་བསམ་ཚུལ་ལ་སྙིང་རྗེ་བོ་ཅིག་ག་རེ་ལྟ་ཡ་འདུག་ཟེར་ཙམ་པ། དེ་གི་བདེན་པ་བཤད་དུས་ཙམ་པ་དེ་ལ་དུས་ཚོད་དང་གནས་སྟངས་དང་ཨ་ནི་དེ་ལ་བདེན་པ་དེ་ལ་ལྟ་མཁན་གྱི་གང་ཟག་དེ་ཚོ་ལ་ཞེ་དྲག་ཁྱད་པར་མི་འདུག་ད་དཔེ་བཞག་ན་time དང་ space དང་individual ན་ observer དེ་གི་ག་འདྲས་ལྟ་མ་ལྟ་དེ་ལ་ཁྱད་པར་ཞེ་དྲག་མེད་སྐྱོ་འགྲོ་ཅིག་བདེན་པ་ཟེར་དུས་ཁོ་རང་ཁོ་རང་རང་རྐྱ་འཕེར་བ་མེད་སྐྱོ་སྐད་ཆ་དེ་བཤད་ཡོད་རེད་བ། དེ་ངས་ད་གིན་སྒང་ལ་བཤད་གི་ང་ཚོ་གི་ལོ་རྒྱུས་ཀྱི་བདེན་པ་བཤད་ཡོང་ཙམ་པ་ཁོ་མང་པོ་ཅིག་ལོ་རྒྱུས་དེ་ལྟ་མཁན་དེ་སུ་རེད་རེད་བ། ལོ་རྒྱུས་འབྲི་མཁན་སུ་རེད། ལྟ་མཁན་གྱི་གང་ཟག་དེ་སུ་རེད། ཨ་ནི་གནས་སྟངས་ག་རེ་འོག་ལ་རེད། དུས་ཚོད་ག་རེ། ཁོ་time དང་ཨིན་ཇི་སྒང་ལ་ཞུས་ན་ད་གང་ལྟར་time དང་space དང་observer དེ་ཚོ་ལ་འབྲེལ་བ་འདུག་རྒྱུ་ཅིག་རེད་བ། ད་ལྟ་གི་འདི་ལ་ཅིག་འབྲེལ་བ་མེད་རྒྱུ་འདུག་ད་ང་རང་གི་དེ་འདྲས་ཅིག་བསམ་གི་འདུག་ཁྱོད་དེ་སྒང་ལ་ག་རེ་བསམ་གི་འདུག་རེད། ད་ཁྱེད་རང་གིས་ཞུ་རྒྱུ་ནང་བཞིན་རེད། ད་ང་རང་ད་ནམ་རྒྱུན་དུ་ནས་འདི་འདྲའི་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་ཡོད་ཀྱི་ད་དེབ་དེ་འདྲ་ཀློག་ཡོང་དུས། ང་རང་ད་འདི་ད་ནུབ་ཕྱོགས་པའི་ལྟ་གྲུབ་བར་ལ་ད་མཐུན་པའི་ཆ་ག་རེ་འདུག་མ་མཐུན་པའི་ཆ་འདུག་ཡ་ལ་ད་འདི་འདྲའི་བསམ་བཏང་ཡོང་དུས། ངའི་བསམ་པར་ད་ཁྱེད་རང་གིས་ད་ལྟ་ཞུས་སོང་བ། ད་འདི་ནང་པའི་གི་ད་བདེན་པ་ལ་ནི་བདེན་པ་གཉིས་བཞག་ཡོང་ཡ་དེ། གཞི་བདེན་པ་གཉིས་བཞག་ཡོང་དུས། དེ་དུས་དང་ར། Space དང་time ལ་བརྟེན་མི་དགོས་པའི་གང་ཟག་ལ་བརྟེན་མི་དགོས་པའི་ཐོག་ནས་བདེན་པ་ལ་ནི་ཅིག་གཏན་ལ་ཕབ་ཡས་དོ། བདེན་པ་གཉིས་ལ་ནི། ད་འདི་ཕལ་ཆེར་ངས་འདི་དང་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ད་ནང་པའི་གི་ད་ལྟ་གྲུབ་ནང་ལ་བཤད་ཡོང་དུས་ད་དེ་འདྲའི་ད་གྲུབ་མཐའ་སྨྲ་བ་མང་པོ་ཡོད་པ་ན་ཡིན་པ་ཡིན་ན་ད་ཚང་མས་ཀྱི་བཤད་ཡོང་དུས་ཁོ་ཚོའི་གི་ལྟ་བ་འདི་ད་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ལྟ་གྲུབ་ཀྱི་འབྱུང་ཁུངས་འགྲོ་ད་ཚད་མའི་སྐྱེ་བོ་ཅིག་བཞག་ཡ་དོ། ད་སངས་རྒྱས་ཞུས་ན་རེད། སངས་རྒྱས་པའི་གང་ཟག་ཅིག་ད་ཁོ་རང་གི་ཨ་ནི་ད་ལྟ་གྲུབ་ཆ་ཚང་པ་དེ་ཁོ་རང་གི་ལྟ་ཚུལ་དང་མཐུན་པ་ཡིན་ལ་ནི། ད་དེ་འདྲས་ཅིག་བཞག་ཡོད་དུས་ད་ཕལ་ཆེར་ད་ཅིག་གཞི་བདེན་པ་གཉིས་ཡིན་ན་རེད། ད་དེ་འདྲས་ཅིག་བདེན་པ་ལ་ནི་ཅིག་གཏན་ལ་ཕབ་བཞག་རྒྱུ་དེ་ག་ལ་གང་འཚམ་ད་འགྱུར་བ་འགྲོ་ཡ་མེད་པ་ཚོར་ཕྱིར་བ། གང་ནས་མ་དུས་ཚོད་གཅིག་ལ་སངས་རྒྱས་ཀྱིས་གསུངས་བཞག་པ་དང་མཐུན་པ་ཅིག་རེད་ལ་ནི། ད་ནུབ་ཕྱོགས་པའི་ལྟ་གྲུབ་ནང་ལ་ད་ལྟ་ཡོང་དུས་ད་ཕལ་ཆེར་དེ་འདྲའི་ད་གང་ཟག་ཅིག་བཞག་ཡ་ཡོད་མ་རེད་བ། ཨ་ནི་ཕྱོགས་གཅིག་ནས་ད་དེ་འདྲའི་ལྟ་གྲུབ་ཀྱི་ཆ་མང་པོ་ལྟ་བ་འཛིན་སྟངས་མང་པོ་ཅིག་ཡོང་དགོས་ཡ་རྒྱུ་མཚན་གཅིག་དེ་རེད་བ། མི་མང་པོ་ཅིག་གིས་བསམ་བློ་འདྲ་མི་འདྲ་བཏང་། ད་དེ་ན་ཡང་སྙིང་རྗེ་མོ་དེ་འདྲ་ཡོད་འདུག་འདིའི་རྐྱེན་པས་ད་སྐབས་རེ་སྐབས་རེ་ད་ནུབ་ཕྱོགས་པའི་ལྟ་གྲུབ་ནང་བཤད་ཡོང་རྒྱུ་དེ་ད་ནང་པའི་གི་ལྟ་གྲུབ་དང་མཐུན་པའི་ཆ་འདྲ་བྱས་མ་མཐུན་པའི་ཆ་དེ་འདྲ་མཐོང་ཡ་འདུག་ད་ངས་དཔེ་ཆུང་ཆུང་བཞག་ན་ད་ངའི་ད་ལྟ་གྲུབ་སྨྲ་ད་ནུབ་ཕྱོགས་པའི་ལྟ་གྲུབ་སྨྲ་དགའ་ཤོས་འདྲ་ཅིག་ད་དེ་ཡིན། ཌེ་བིད་ཧིའུམ་ཞུ་ཡ་ཅིག་ཡོད་རེད། ཉེ་མ་སི་ཀོཊ་ལེན་གྱི་ལུང་པ་ན་དུས་རབས་19པ་ན་བྱུང་བ། ད་ཁོ་རང་གི་ད་ཁོ་རང་ཨེམ་པི་རི་སིསི་རེད། ད་ཡིན་ན་ཁོ་རང་གི་ཞུ་སྟངས་གཅིག་ག་རེ་ཞུ་བ་ཡིན་ན་ད་ཁོ་རང་གི་འདི་ནང་ལ་དེ་རེད། བན་ཌལ་ཐེ་རི་ལབ་ལྟ་བ་ཅིག་ཡོད་རེད། ད་བན་ཌལ་ཐེ་རི་གི་ལྟ་བ་འདི་ཁོ་རང་གི་ད་ཅིག་ག་ལ་བེད་སྤྱོད་བཏང་ལབ་ན་ད་ང་ཚོའི་གི་ཡེ་ཤུ་གི་ཆོས་ནང་ལ་ད་རང་རྐྱ་འཕེར་བའི་བདག་ལབ་ནས་སོལ་ལབ་ནས་བཞག་ཡ་ཡོད་རེད་བ། ད་འདི་དངོས་གནས་ཁོ་རང་ད་འདི་འདུག་མི་འདུག་ལབ་ནས་རྒྱུ་མཚན་བཞག་ཡ་འདུག་ཡ་ལབ་ནས་དཔྱད་པ་བྱེད་ཡོང་དུས་ཁོ་རང་གི་བཤད་སྤྱོད་འདི་ད་ག་ལ་གང་འཚམ་ང་ཚོའི་ནང་པའི་ནང་གང་ཟག་གི་བདག་མེད་ལབ་ཡ་ཅིག་ཡོད་རེད་ཨང་། འདི་ད་ཕལ་ཆེར་མཐུན་པ་ཡོད་པ་ད་ངའི་རྣམ་པ་དེ་འདྲ་ཤར་སོང་ར། ད་ཁོ་རང་གིས་ཞུས་ན་ད་བདག་ལབ་ཡ་དེ་ཡོད་པ་ཅིག་ང་ལ་ག་རེ་ཧ་གོ་འདུག་ལབ་ན་ཚོར་བ་ལབ་ཡ་ཅིག་སྐྱེ་ཡ་འདུག་ངའི་རྒྱུད་ལ་ཚོར་བ་རེད། ཨ་ནི་ང་ལབ་པའི་རྣམ་པ་འདྲ་ཅིག་ཤར་ཡ་འདུག་དེ་མ་གཏོགས་ང་ལབ་བྱས་བདག་ལབ་བྱས་ཁོ་རང་རང་ངས་ཧ་གོ་ཡ་ཅིག་དང་ངས་མཐོང་ཡ་ཅིག་མངོན་སུམ་གྱི་མྱོང་བ་ལ་ཤར་ཡ་ཅིག་མི་འདུག་ངས་ང་ལབ་བྱས་ང་གི་ཚོར་བ་ཨ་ནི་དྲན་པ་ལབ་བྱས་དེ་འདྲའི་ཆ་ཤས་བྱེ་བྲག་པའི་ཆ་ཤས་དེ་འདྲའི་མ་གཏོགས་ང་ལ་མངོན་སུམ་དུ་མྱོང་ཡ་མི་འདུག་ཨ་ནི་དེ་ཡིན་དུས་ང་ལ་དེ་ངེས་གཏན་དུ་ཡོད་པ་ཅིག་100%ང་བཤད་ཡ་མི་འདུག་ཟེར་ནས་རྒྱུ་མཚན་ག་ཚོད་བཤད་ན་བཤད་ཡ་མི་འདུག་ད་བདག་མེད་པ་ལ་ནང་བཞིན་གྱི་ལྟ་བ་འདྲ་བོ་འདྲ་བོ་ཡོད་རེད། སྙིང་རྗེ་མོ་ཞུ་ཡ་རེད། ཡིན་པ་ཡིན་ན་ཡང་ཕྱོགས་གཞན་པ་ཅིག་བཏང་ཡོང་དུས་ཁོ་རང་ཡང་གཞན་པ་ཅིག་ག་རེ་བཤད་ལབ་ན། ང་ཚོའི་གི་ནམ་རྒྱུན་དུ་ནས་རྒྱུ་དང་འབྲས་བུ་བསམ་བློ་བཏང་སྟངས་ཅིག་དང་། འདི་ཡང་ཕལ་ཆེར་ང་ཚོའི་གི་རྒྱུ་མཚན་བཏང་ཅིག་བཞག་ཡ་མེད་པ་བཟོ་འདྲ་ཅིག་ག་ལབ་ན་ཁྱེད་རང་གི་ད་དཔེ་ཆ་བཞག་ན་ད། ས་བོན་འདྲ་ཅིག་བཏབ་བྱས་ཨ་ནི་དེ་རིང་ས་བོན་དེ་ནས་ད་མྱུ་གུ་འདྲ་ཅིག་སྐྱེ་རྒྱུ་ཅིག་མཐོང་བ་ཡིན་ན། ཁྱེད་རང་གིས་དངོས་སུ་ས་བོན་དེ་མྱུ་གུ་གི་རང་བཞིན་ལ་འགྱུར་རྒྱུ་ཅིག་མཐོང་ཡོད་མ་རེད། ཁྱེད་རང་གིས་ཕལ་ཆེར་མྱོང་བ་མངོན་སུམ་དུ་ག་རེ་སྐྱེས་ལབ་ན་ས་བོན་ཅིག་ས་ནང་བཞག་ཨ་ནི་དེ་ནས་མྱུ་གུ་ཅིག་ཐོན་པ། མྱུ་གུ་ཅིག་རྗེས་ལ་སྐྱེས་པ། རེད། ད་ཁྱེད་རང་གིས་ཕྱི་བལྟས་བྱས་ན་ག་དུས་ས་བོན་བཏབ་པ་ཡིན་ན་ཕལ་ཆེར་མྱུ་གུ་སྐྱེ་རྒྱུ་གི་མྱོང་བ་འདྲ་ཅིག་སྐྱེས་ཡོད་རེད། དེ་ཡིན་དུས་ཁོ་རང་ཡིན་ལབ་ན་ང་ཚོའི་གི་རྒྱུ་འབྲས་ཀྱི་ད་ཅིག་གོ་བ་ཞིག་ག་འདྲས་ཞིག་ང་ཚོ་ད་རྒྱུད་ལ་ཤར་གྱི་ཡོད་རེད་ཞུས་པ་ཡིན་ན། Inductively ཞུས་ན་འདས་པའི་དུས་ལ་བྱུང་ཡོད་ཙང་མ་འོངས་པ་བྱུང་གི་རེད་ལབ་ནས་ཡོད། དེ་ལས་ལྷག་པའི་རྒྱུ་མཚན་ཅིག་བཞག་ཡ་མི་འདུག་ཟེར་རེད་ར། དེ་ཡིན་དུས་ཡང་ནང་པ་དང་མ་མཐུན་པ་འདྲ་ཅིག་རེད། ཡང་རྒྱུ་འབྲས་བཞག་ཡ་ཡོད་མེད་པའི་བཟོ་འདྲ་འདྲ་ཅིག་ཁོ་རང་གི་བཤད་རྒྱུ་དེ་ནང་འགྲོ་ཡོད་རེད། ད་དེ་འདྲ་འདྲ་བོ་བྱས་ནས་ངས་ད་ད་ག་རང་ང་ནམ་རྒྱུན་བསམ་སྟངས་དེ་ད་རང་འདུག་ད་ནང་པའི་ནང་ལ་ད་ལྟ་བཤད་སྟངས་བྱས་པ་ཡིན་ན་ད་རྒྱུ་འབྲས་ལབ་ནས་བཞག་ཡ་ཡོད་རོ། ཨ་ནི་ངས་ག་དུས་ན་ད་ག་རང་གོ་གི་འདུག་ནང་པའི་ནང་ལ་རྒྱུ་འབྲས་ལབ་བྱས་ག་འདྲས་བྱས་ནས་གཏན་ལ་ཕབ་ཀྱི་ཡོད་ན་རྒྱུ་འབྲས་ལབ་ཡ་ཡོད་རེད་ལབ་ནས་ད་དེ་ཆོས་ཉིད་རེད་པས། ཆོས་ཉིད་མེད་ན་རྒྱུ་མཚན་གྱིས་གྲུབ་ཡ་ཡོད་རེད་པས་རོ། དེ་འདྲས་རེད་པས། ད་ག་འདྲས་བཞག་ཡ་ཡོད་ན་ངས་ག་དུས་ན་སེམས་ལ་དེ་འདྲ་འཁོར་གི་འདུག་དེ་སྙིང་རྗེ་མོ་ཡོད་ས་རེད། དེ་ངས་ཀྱི་གཅིག་ག་རེ་བསམ་ལབ་ན། གཅིག་ག་ལ་ད་ནུབ་ཕྱོགས་ཤར་ཕྱོགས་ཟེར་ཙམ་ད་ཕྱོགས་གཅིག་ནས་ད་དཔེ་རྒྱ་ཆེན་པོ་རེད། ཕྱོགས་གཅིག་ནས་ཡང་ད་ང་རང་ཚོ་ཚང་མ་དེ་གི་ག་དུས་ནས་བསམ་བློ་བཏང་སྟངས་དེ་ཡང་ན་ཕྱི་དང་ནང་གི་བསམ་བློ་རེད། ཡང་ན་རང་དང་གཞན། ཡང་ན་ནུབ་ཕྱོགས་དང་ཤར་ཕྱོགས་ཟེར་དེ་འདྲའི་གི་སྒྲོམ་གཞི་ཅིག་འོག་ལ་བསྡད་ནས་ང་ཚོ་སྐད་ཆ་བཤད་ཀྱི་རེད། ཡིན་ན་ངས་དངོས་གནས་ཀྱི་འདི་ཚོ་བསམ་བློ་བཏང་བ་འདི་བསམ་པ་གནད་འགག་ཅིག་ག་ལ་ན། དེ་ཚོ་གི་ང་ཚོ་གི་སྐད་ཆ་ཅིག་བཤད་ནས་གང་ལྟར་བསམ་ཚུལ་ཟེར་ན་རེད། ལྟ་གྲུབ་ཅིག་ཡིན་ན་དོགས་སློང་བྱེད་ཡོང་བསམ་པ། ག་དུས་ནས་ང་ཚོ་སྐད་ཡིག་དེ་མ་འདྲ་བ་མ་འདྲ་བ་ཅིག་བེད་སྤྱོད་བཏང་བསྡད་ཡོད་རེད་བ། སྐད་ཡིག་ཟེར་དུས་ཙམ་པ་དེ་ལ་ཐ་སྙད་བེད་སྤྱོད་མ་འདྲ་བ་བཏང་གི་ཡོད་རེད། སྐད་ཡིག་བེད་སྤྱོད་མ་འདྲ་བ་བཏང་གི་ཡོད་རེད། དེ་བྱེད་ཙམ་པ་མཚམས་མཚམས་ལ་ཕན་ཚུན་ཅིག་གོ་བརྡ་མ་འཕྲོད་ཡ་དང་ཡང་ན་དེའི་བར་ལ་བགྲོ་གླེང་མ་ཡོང་མང་པོ་ཅིག་སྐད་ཡིག་དང་འབྲེལ་བ་འདུག་བ། དེ་སྒང་ལ་ད་ག་རེ་བྱས་ནས་དེ་རིང་ང་གཉིས་ཀྱི་འདི་ལ་དོགས་སློང་བྱེད་ཡོད་རེད། ཡང་ན་བདེན་པ་བཤད་ཡོད་རེད། ག་རེ་ནས་ཁོ་བརྟེན་ས་དེ་མཐའ་མ་དེ་བརྟེན་ས་དེ་སྐད་ཡིག་ལ་དེ་རེད་འདུག་སྐད་ཡིག་དེ་ལ་མ་བརྟེན་ནས་བཤད་ཐུབ་ཡ་མི་འདུག་བ། ད་དེ་བྱེད་ཙམ་པ་ཡང་བསམ་བློ་ཅིག་བཏང་དགོས་ག་ལ་ན། ང་རང་ཚོ་དང་ཨ་ནི་ང་ཚོ་གི་སྐད་ཡིག་གི་བར་གྱི་འབྲེལ་བ་ག་རེ་རེད་ཟེར། ཡང་ན་འབྲེལ་བ་ག་རེ་རེད། ཡང་ན་བར་ཐག་ག་རེ་རེད། ཁོ་གཉིས་བར་གྱི་ཌི་སི་ཊན་སི་ག་རེ་རེད། ཡང་ན་དེ་གི་ཌི་ཕ་རེན་སི་ག་རེ་ལབ་ཡ་ཅིག་རེད། ངས་དངོས་གནས་ཀྱི་དེ་ཚོ་བསམ་བློ་བཏང་ཡོད་རེད་ཟེར། ང་ཚོ་གི་སྤྱིར་བཏང་གི་མི་གཅིག་གི་མར་སྐད་ཆ་བཤད་ཡོང་དུས་ཙམ་པ་སྐད་ཆ་དེ་མི་དེ་གི་སྐད་ཆ་ཡིན་ཤག་ཤག་འདྲ་ཅིག་བརྩི་གི་ཡོད་རེད་བ། ཡིན་ན་མཚམས་མཚམས་ལ་བསམ་བློ་བཏང་ན་མི་དེ་གི་བསམ་བློ་བཏང་དགོས་རྒྱུ་དེ་ཨ་ནི་ཁོ་རང་གི་སྐད་ཡིག་གི་ནང་ལ་ག་ཚོད་ཙམ་མར་སྟོན་ཐུབ་ཀྱི་ཡོད་རེད། ཨ་ནི་ཁོ་རང་གི་སྐད་ཡིག་གིས་ག་ཚོད་ཙམ་འཁྱེར་ཐུབ་ཀྱི་ཡོད་རེད། མཚམས་མཚམས་ལ་སྟོན་ཐུབ་ཀྱི་ཅིག་མ་རེད། ཨ་ནི་སྐད་ཡིག་དེ་ག་ཚོད་ཐུབ་ཀྱི་རེད། ང་ཚོ་གི་སྐད་ཡིག་རང་ལ་ཡིད་ཆེས་ག་ཚོད་བྱེད་ཡོད་ལ། མི་དེ་ལ་ཡིད་ཆེས་ག་ཚོད་མ་རེད། གང་ཟག་དེ་ལ་སྐད་ཡིག་དེ་ལ་ཡིད་ཆེས་ག་ཚོད་བྱེད་ཡོད་རེད། སྐད་ཡིག་དེ་དང་མཚམས་མཚམས་ལ་མི་གི་བསམ་རྒྱུ་ནང་བཞིན་གྱི་ཁོ་མར་སྟོན་ཐུབ་ཡ་ཁོ་ལ་སྐད་ཡིག་དེ་ཡོད་མ་རེད། ཁོ་སྐད་ཡིག་གིས་འདང་གི་ཡོད་མ་རེད། སྐད་ཡིག་གིས་འདང་གི་ཡོད་མ་རེད་ཟེར་དུས་ཙམ་པ་ཁོ་ལ་ཚིག་གིས་འདང་མ་ན་སྐད་ཆ་གཅིག་པུ་མ་རེད། སྐད་ཡིག་ཁོ་རང་གི་མི་དེ་གི་བསམ་རྒྱུ་གི་བརྒྱ་ཆ་གི་100་བསམ་ན་བརྒྱ་ཆ་གི་50་མ་གཏོགས་སྐད་ཡིག་ཁོ་རང་གི་མར་སྟོན་ཐུབ་ཡ་གི་ནུས་པ་དེ་སྐད་ཡིག་ལ་ཕལ་ཆེར་ཡོད་ཀྱི་མ་རེད། མཚམས་མཚམས་ལ་རེད་བ། སྐད་ཡིག་ཁོ་རང་སྒང་ལ་ནུས་པ་དེ་ཡོད་མ་རེད། དེ་སོང་ཙང་ང་རང་གི་བསམ་བློ་བཏང་ཙམ་པ། ང་ཚོ་བདེན་པ་དང་དེ་འདྲ་ལ་དོགས་སློང་བྱེད་ཡོང་ཙམ་པ་ད་སྐད་ཡིག་ཟེར་ཡ་དེ་ང་ཚོ་གནད་འགག་ཆགས་ཀྱི་ཡོད་རེད། སྐད་ཡིག་ཟེར་ཡ་དེ་དང་ང་ཚོ་བར་འབྲེལ་བ་ག་རེ་རེད། སྐད་ཡིག་ཟེར་ཡ་དང་ང་ཚོ་བར་ཁྱད་པར་ག་རེ་རེད། མི་སྒེར་གཅིག་ཡིན་ན་རེད་བ། ང་དང་ངའི་སྐད་ཡིག་བར་འབྲེལ་བ་ག་རེ། ང་གཉིས་བར་ཁྱད་པར་ག་རེ་ཡོད་རེད། ང་གཉིས་གཅིག་རེད་བས། ཡང་ན་ཁྱད་པར་ག་རེ་ཡོད་རེད། ད་དེ་འདྲའི་སྒང་ནས་བསམ་བློ་བཏང་ན་ཨ་ནི་ད་ང་ཚོ་གི་ད་ཕལ་ཆེར་ག་རེ་ཟེར་དགོས་རེད། ཨ་ནི་དོན་དག་མང་པོ་ཅིག་ད་ག་རེ་ཟེར་ཅིག་མཚམས་ཕྱོགས་གཅིག་ནས་ཡང་དེ་གསལ་བོ་ཆགས་ཡག་གི་རེ་བ་ཡོད་རྒྱུ་འགྲོ། ཕྱོགས་གཅིག་ནས་ཡང་དོགས་པ་ཡི་མང་འགྲོ་རྒྱུ་ཅིག་རེད་བ། དེ་འདྲའི་མགོ་རྙོག་འགྲོ་དེ་ཡོད་རེད་བསམ་གི། ད་ངའི་བསམ་ཚུལ་ལ། རེད་རེད། དེ་ངས་ཏན་ཏན་བསམ་འདུག་དམིགས་བསལ་གྱི་ད་ལྟ་ང་ཚོའི་Philosophy of Language ཞུ་ར། རེད་ཨང་། ད་སྐད་ཡིག་གི་ལྟ་གྲུབ་ནང་བཤད་ཡོང་དུས་ད་དེ་འདྲའི་དྲི་བ་སྙིང་རྗེ་མོ་འདུག་ལབ་གི་འདུག་དཔེར་ན་ཁྱེད་རང་གིས་ཞུ་རྒྱུ་ནང་བཞིན་རེད། ཅིག་ངའི་ད་ལྟ་བསམ་བློ་བཏང་ཡ་ད་སེམས་པ་ནང་ལ་ད་ཅིག་ཀོན་སེབ་ལ་ནི་ཤར་ཡ་ཅིག་ཡོད་ར། ག་རེ་གོ་ཚུལ་མ་ཚུལ་དེ། ཨ་ནི་ངེད་ཀྱི་སྐད་ཡིག་དེ་ལ་རག་ལས་ཀྱི་རེད་ར། སྐད་ཡིག་ག་རེ་བེད་སྤྱོད་བཏང་མ་བཏང་ལ། ཡང་མིན་ན་ངའི་སྐད་ཡིག་དེ་ག་འདྲས་ཅིག་བྱུང་མ་བྱུང་དེ་ཨ་ནི་ངའི་བསམ་བློ་ག་རེ་བཏང་མ་བཏང་ལ་རག་ལས་ཀྱི་རེད་ར། དེ་འདྲས་ད་དེ་ཡ་དྲི་བ་སྙིང་རྗེ་མོ་དེ་རེད། དྲི་བ་རེད་རེད། དེ་ག་ལ་དྲི་བ་སྙིང་རྗེ་བ་རང་སྐད་ཡིག་དེ་སྐད་ཡིག་དེ་རེད་བས། ཡང་ན་སྐད་ཡིག་དེ་གི་དོན་དག་རེད་བས། ཡང་ན་སྐད་ཡིག་དེ་གི་བེད་སྤྱོད་རེད་ལབ་ཡ་ཅིག་རོ། ད་དེ་ཚོ་ཡོང་གི་འདུག་མི་ནིང་རེད་བས། ཡང་ན་ལེང་གུ་ཨེཇ་གི་ཡུ་སི་རེད་བས་རེད་བ། དེ་གི་ཡུ་སེ་ཇི་ཡང་ན་ཡུ་སི་བེད་སྤྱོད། ད་ང་ཚོ་གི་མི་གཅིག་ལ་གོ་བརྡ་འཕྲོད་སོང་འཕྲོད་མ་སོང་ལ་བསམ་པ་ང་ཚོ་གི་བེད་སྤྱོད་ཀྱི་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། སྐད་ཡིག་དེ་བེད་སྤྱོད་སྒང་ལ་སྐད་ཆ་བཤད་དགོས་རེད། དོན་དག་སྒང་ལ་སྐད་ཆ་བཤད་དགོས་རེད། དེ་སོང་ཙང་ང་ཚོ་གི་མང་པོ་ཅིག་ང་ཚོ་སྐད་ཡིག་སྒང་ལ་ད་དོ་སྣང་བྱས་ནས་དངོས་གནས་ཀྱི་ཞིབ་ཚགས་པོ་བྱས་ནས་ད་འདི་སྒང་ལ་ད་ང་ཚོ་གི་ད་ཆོམ་སི་ཀི་སྐད་ཆ་ཏིས་ན་སླེབས་རེད། ད་རྗེས་མ་གི་ང་ཚོ་གི་ཨེ་པི་སོ་ཌི་དེ་འདི་ལ་ཡང་ཆོམ་སི་ཀི་སྒང་ལ་དམིགས་བསལ་སྐད་ཆ་དེ་ཡོང་གི་རེད་རེད་བ། ཨོ་རེད་རེད། དངོས་གནས་ཀྱི་ཁོ་གི་སྐད་ཡིག་ཟེར་དེ་ག་འདྲས་ངོས་ལེན་བྱེད་དགོས་རེད། ག་འདྲས་བསམ་བློ་བཏང་དགོས་རེད། ད་ཡིན་ན་དེ་ཚང་མ་དོགས་སློང་འདྲ་བོ་ཞིག་རེད་བ། མ་རེད་བས། རེད་རེད། ད་ང་ཚོས་ད་དེ་རིང་དངོས་གནས་ཁོ་ར་བདེན་པ་ལབ་ཡས་དེ་གཅིག་ནས་འགོ་ཚུགས་བདེ་བོ་འདྲ་བོ་ཅིག་ལས་སླ་བོ་ཡོད་བསམ་ཡས་དེ་ཡང་སྐད་ཆ་མང་པོ་དྲི་བ་མང་པོ་བཏང་ཅིག་དོགས་པ་མང་པོ་བསླངས་ཡོང་དུས་ཡང་དེ་ལ་ཡང་སྙིང་རྗེ་མོ་དེ་འདྲ་མང་པོ་འདུག་གནད་དོན་སྙིང་རྗེ་མོ་དེ་འདྲ་བསམ་བཏང་དགོས་ཡས་དེ་འདྲ། ད་ཕལ་ཆེར་ད་ང་གཉིས་དེ་རིང་དེ་ལ་མཚམས་བཞག་ན། རེད་རེད། ད་དེ་རིང་ད་འདི་འདྲ་བྱས་ན་ཡང་ཁོ་རྫོགས་ཡ་མི་འདུག་རེད་རེད། འདི་ནས་མཚམས་བཞག་བྱས་ན། ཨ་ནི་གལ་ཆེ་ཤོས་དེ་ད་དེ་རིང་གསན་མཁན་རྣམ་པ་ཚོའི་ཁུལ་ལ་ཨ་ནི་འདི་ནང་བཞིན་ད་དྲི་བ་དེ་འདྲ་ལངས་ཡོད་སྲིད་རེད། ད་དྲི་བ་ལངས་པ་དེ་ཨ་ནི་ངོ་དེབ་ཀྱི་སྟེང་ལ་ད་ལྟ་ང་ཚོའི་པེ་ཇི་ཡོད་རེད། དེ་ལ་ཨ་ནི་གང་མང་མང་ཅིག་ད་དེའི་བགྲོ་གླེང་ནང་འཛུལ་ཞུགས་གནང་རོགས་བྱེད་རོགས། ཨ་ནི་དྲི་བ་ལངས་ཡིན་གཅིག་མིན་གཅིག་ལན་རྒྱག་དགོས་མ་རེད། ལན་རྒྱག་ཡ་ང་ཚོའི་དམིགས་ཡུལ་མ་རེད། དྲི་བ་དང་དོགས་པ་ལངས་ཡ་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། རེད་རེད། ཨ་ནི་དེ་བགྲོ་གླེང་དེ་ལ་མཉམ་ཞུགས་བྱེད་རོགས་བྱེད། ང་ཚོ་གི་དེ་ལ་ད་ལྟ་གི་ང་ཚོ་ངོ་དེབ་ཀྱི་མིང་ལ་དྲི་བ་རེད། ངོ་དེབ་ཀྱི་མིང་ཁོ་ར་དྲི་བ་རེད་རོ། ཡ་ཡ། ཨ་ནི་དེ་འདྲ་བྱས་ན། ལགས་སོ། ཨ་ནི། ཡ་ཡ། ཐུགས་རྗེ་གནང་། ཡ་ཐུགས་རྗེ་གནང་།